ཚོགས་བཅར་བ་རྣམས་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ད་རིང་ངེད་ཀྱི་ཚོགས་འདུ་འདིའི་ཐོག་ལ་ཡ་གཏམ་བཤད་བྱེད་ཡ་གི་གནད་དོན་འདི། ཡར་ཀླུང་གཙང་པོ་དང་ཡར་ཀླུང་གཙང་པོའི་ཆུ་ཕྲན་ཁག་གི་ཐོག་ལ་ཡ་བརྒྱབ་ཚར་བ་དང་རྒྱབ་བཞིན་པ་ད་ག་ནང་བཞིན་རྒྱབ་འཆར་ཡོད་པའི་ཆུ་རགས་ཁག་ཅིག་ངོ་སྤྲོད་ཞུ་ཡ་དང་། དེ་དང་མཉམ་དུ་ཆུ་རགས་དེ་ཚོ་རྒྱབ་དགོས་ཡ་གི་དགོས་པ་དང་དམིགས་ཡུལ་ག་པར་ཐུག་ཡོད་མེད། ད་ག་ནང་བཞིན་ཆུ་རགས་དེ་ཚོ་བརྒྱབ་པའི་སྤྱི་ཚོགས་དང་ཁོར་ཡུག་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་པ་དང་། དེ་ནས་ཡར་ཀླུང་གཙང་པོའི་རྒྱུག་ཁུལ་གྱི་ས་ཆ་ཁག་ཅིག་སྒང་ལ་ཡ་ཆུ་རགས་དེ་ཚོ་བརྒྱབ་པ་དེ་ཉེན་ཁའི་རང་བཞིན་གྱི་གནས་སྟངས་ཤིག་ག་འདྲ་ཆགས་ཡོད་མེད་དེའི་སྒང་ཅིག་ཞུ་འདོད་བྱུང་སོང་། རྩ་བའི་ད་རང་ཞོགས་ཀས་བཀའ་བློན་ཁྲི་པ་གིས་བཀའ་གསལ་པོ་ཞིག་ཕེབས་སོང་། ཡིན་པས་ནས་ད་ད་རིང་གི་བརྗོད་གཞི་དེ། ཚོགས་འདུ་དེ་གི་བརྗོད་གཞི། བོད་འཛམ་བུ་གླིང་གི་སྣེ་མོ་གསུམ་པ་ཟེར་ཡ་དེ། ཉེ་བའི་ཆར་ལ་ཡ་ཚན་རིག་མཁས་པ་ཁག་ཞིག་གིས་མིང་དེ་བཏགས་བསྡད་ཡ་དེ་རྒྱུ་མཚན་ག་པར་ཐུག་ཤག་ཞུས་པ་ཡིན་ན། བོད་ནང་ལོགས་ལ་ཡ། འཁྱགས་རོམ་ཁྱོན་བསྡོམས་པའི་46,298ཞིག་ཡོད་པ་དང་། འཁྱགས་རོམ་དེ་ཚོ་ལས་མཆེད་པའི་མཚོ་དང་མཚེའུ་ཆེ་ཆུང་འདྲ་མིན་1000ལྷག་ཞིག་ཡོད་པ། ད་ག་ནང་བཞིན་འཁྱགས་རོམ་དེ་ཚོ་ལས་མཆེད་པའི་རྒྱུག་ཆུ་ཆེ་ཁག་10ཞིག་ཡོད་པ་འདི། འདི་གིས་འཛམ་བུ་གླིང་གི་ལྷོ་སྣེ་དང་བྱང་སྣེ་རྗེས་ལ་ཡ་ཆུའི་ཐོན་ཁུངས་མང་ཤོས་ཡོད་པའི་ཆ་ནས་ཨ་ནི་བོད་དེ་ལ་ཡ་འཛམ་བུ་གླིང་གི་སྣེ་མོ་གསུམ་པ་ཞེས་མིང་བཏགས་འདུག་ཐུགས་རྗེ་ཆེ། འདི་འདྲའི་གི་ཆུ་བོ་ཆེན་པོ་10ཡོད་པའི་ནང་ལོགས་ནས་གཅིག་འདི་ཡར་ཀླུང་གཙང་པོ་དེ་ཆགས་བསྡད་ཀྱི་འདུག་ཡར་ཀླུང་གཙང་པོ་དེ་ཆགས་བསྡད་ཀྱི་འདུག་ད་རིང་ངེད་ཀྱིས་རྣམ་པ་ཚོ་ལ་ཡང་གནས་ཚུལ་ཞུ་ཡ་དེ་ཡར་ཀླུང་གཙང་པོ་འདི་དང་འབྲེལ་བ་ཆགས་བསྡད་ཡོད་ཞུ་ཡ། ཡར་ཀླུང་གཙང་པོ་དེ་རྒྱལ་སྤྱིའི་ནང་ལོགས་ཀྱི་རྒྱུག་ཆུ་མཐོ་ཤོས་གཅིག་ལ་ཡ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། རྒྱུག་ཆུ་དེ་བོད་མཐོ་སྒང་སྒང་ལ་ཡ་ཨ་ནི་རྒྱ་མཚོའི་ངོས་ལས་མཐོ་ཚད་ཆ་སྙོམས་ཀྱི་མི་ཊར་4000ཅིག་སྒང་ལ་རྒྱུག་བསྡད་མཁན་གྱི་རྒྱུག་ཆུ་ཅིག་རེད། རྒྱུག་ཆུ་དེ་གི་འབྱུང་ཁུངས་བཤད་སྟངས་ཁག་མ་འདྲ་མང་པོ་བརྗོད་པའི་ནང་ལོགས་ནས་ཨ་ནི་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ལོ་རྒྱུས་ཀྱི་ཆ་ནས་ཞུས་པ་ཡིན་ན། རྒྱུག་ཆུ་དེ་གངས་ཏི་སེ་ལས་ཆད་པའི་ཁ་འབབ་རྣམ་བཞིའི་ནང་ལོགས་ནས་རྟ་མཆོག་ཁ་འབབ་དེ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཉེ་བའི་ཆར་ལ་ཡ་ཞིབ་འཇུག་མང་པོ་བྱས་པ་བརྒྱུད་བྱས་ད་ལྟ་རྒྱ་ནག་གི་ཚན་རིག་ཞིབ་འཇུག་ལྟེ་གནས་ཁང་ཅིག་གིས་ཞིབ་འཇུག་བྱས་བྱས་འདི་གཞིས་ཀ་རྩེ་ས་ཁུལ་གྱི་སྤུ་རན་རྫོང་གི་ཨང་སི་འཁྱགས་རོམ་ནས་ཆད་བསྡད་པའི་རྒྱུག་ཆུ་ཅིག་རེད་ཤག་རྒྱུག་ཆུ་དེ་ལ་ཡ། རྒྱུག་ཆུ་དེ་ཨང་སི་འཁྱགས་རོམ་ནས་ཆད་བྱས་ཨ་ནི། བོད་རང་སྐྱོང་ལྗོངས་ཟེར་བའི་ནང་ལོགས་ཀྱི་གཞིས་ཀ་རྩེ་ས་ཁུལ་བྱས་ལྷ་ས་གྲོང་ཁྱེར་ད་ག་ནང་བཞིན་ལྷོ་ཁ་ས་ཁུལ་འདི་ནས་ཉིང་ཁྲི་ས་ཁུལ་བྱས་འདི་ཚོ་རྒྱུག་བྱས་ཨ་ནི་མར། རྒྱ་གར་ནང་ལོགས་མར་འཛུལ་འགྲོ་དུས་ཙམ་པ་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་ནང་མར་འཛུལ་བའི་སྐབས་ལ་སི་ཡང་རི་ཝར་དང་དེ་ནས་མར་ཨ་སམ་ནང་འཛུལ་བའི་སྐབས་ལ་བྲ་མ་པུ་ཏྲ་རི་ཝར། དེ་ནས་མར་བང་ལ་དེཤ་རྒྱལ་ཁབ་ནང་འཛུལ་བའི་སྐབས་ལ་ཡ་ཨ་ནི་ཇམ་ན་རི་ཝར་བྱས་མཐའ་མ་དེ་ལ་ཡ་བེ་ཨོཕ་བེང་གལ་རྒྱ་མཚོའི་ནང་ལ་འཛུལ་འགྲོ་མཁན་གྱི་རྒྱུག་ཆུ་ཅིག་རེད་ཤག་རྒྱུག་ཆུ་འདི་གི་རིང་ཚད་དེ་ལ་ཡང་བཤད་མཁན་ཁག་མ་འདྲ་གཉིས་ཅིག་ཡོད་པའི་ནང་ལོགས་ནས་ད་ལྟ་ཨང་སི་འཁྱགས་རོམ་ནས་ཆད་པ་རེད། ཆད་པའི་རྒྱུག་ཆུ་རེད་བཤད་མཁན་འདི་གི་ཁྱོན་བསྡོམས་པའི་རིང་ཚད་འདི་3848ཅིག་བཤད་བསྡད་འདུག་རྒྱུག་ཆུ་འདི་གི་རང་བྱུང་ཆུ་འབབ་དང་ཆུ་ཤུགས་ལས་བརྟེན་ནས་ཆུ་གློག་མཁོ་འདོན་བྱེད་ཡག་གི་ནུས་པ་འདི་གི་ག་ཝོཊ་114ཅིག་བཤད་པའི་ནང་ལོགས་ནས་གི་ག་ཝོཊ་79ཅིག་ཡར་ཀླུང་གཙང་པོ་ཆུ་གཞུང་ཨ་མའི་ཐོག་ལ་ཆགས་བསྡད་ཀྱི་འདུག་ད་རྒྱུག་ཆུ་འདི་ཨང་སི་འཁྱགས་རོམ་ནས་ཆད་པའི་རྗེས་ལ་ཡ་བོད་ཀྱི་ས་ཁུལ་ཁག་ནས་མར་རྒྱུག་འགྲོ་དུས་རྒྱུག་ཆུ་དེ་ལ་ཡ་མཐུད་བསྡད་མཁན་གྱི་ཆུ་ཕྲན་ཁག་མང་པོ་ཡོད་རེད། ཆུ་ཕྲན་ཁག་མང་པོ་ཡོད་པའི་ནང་ལོགས་ནས་ད་ལྟ་རྒྱ་ནག་གཞུང་གིས་ཆུ་ཕྲན་ཆེ་ཁག་གི་སྒང་ལ་ཡ་ཆུ་རགས་བརྒྱབ་བཞག་པ་ཁག་ཅིག་ངོ་སྤྲོད་ཞུས་པ་ཡིན་ན་ལྷ་ས་ནས་ཡར་མཐུད་བསྡད་མཁན་གྱི་སྐྱིད་ཆུ་གཅིག་ཆགས་ཀྱི་འདུག་གཞིས་ཀ་རྩེ་ནས་མཐུད་བསྡད་མཁན་གྱི་ཉང་ཆུ་དང་སྟོང་ཆུ་ཆགས་ཀྱི་འདུག་འདི་ནས་ཉིང་ཁྲི་ནས་མཐུད་བསྡད་མཁན་གྱི་ཉང་ཁྲི་ཆུ་བོ་དང་ཉང་ཁྲི་ཆུ་བོའི་འགོ་སྟོད་དེ་ལ་ཡ་བྲག་ཆུ་བྱས། ད་ག་ནང་བཞིན་ཕྱི་ལོང་ཆུ་དང་སྤར་ལུང་ཆུ། ཡིད་འོང་ཆུ། འདི་ཚོ་ཉིང་ཁྲི་ནས་མཐུད་བསྡད་ཀྱི་འདུག་འདི་ནས་ལྷོ་ཁ་ས་ཁུལ་ནས་ཝོལ་ཀ་ཆུ་ཟེར་ནས་གཅིག་མཐུད་བསྡད་ཀྱི་འདུག་ད་ཆུ་ཕྲན་འདི་ཚོའི་སྒང་ལ་ཡ་ཆུ་རགས་བརྒྱབ་བཞག་པ་ཁག་ཅིག་ངོ་སྤྲོད་ཞུས་པ་ཡིན་ན། ད་ལྟ་ང་ཚོའི་ཤེས་རྟོགས་བྱུང་བ་དེ་ལ་ཡ་ཆུ་རགས་ཁག་18ཅིག་ཆགས་ཀྱི་འདུག་བརྒྱབ་ཚར་བ། འདིའི་ནང་ལོགས་ནས་དང་པོ་དེ་ལ་ཡ་འདི་གཞིས་ཀ་རྩེ་གི་སྟོང་ཆུའི་སྒང་བརྒྱབ་བཞག་པའི་སྟོང་ཆུ་ཆུ་གློག་ས་ཚིགས་བྱས། ད་ཆུ་གློག་ས་ཚིགས་དང་ཆུ་རགས་གཉིས་དེ་གཅིག་པ་རང་ཆགས་བསྡད་ཡོད་རེད། ཆུ་རགས་བརྒྱབ་པའི་རྗེས་ལ་ཡ་ཆུ་གློག་མཁོ་འདོན་བྱེད་ཀྱི་ཡོད་དུས་དེ་ལ་ཡ་ཆུ་གློག་ས་ཚིགས་མིང་བཏགས་བསྡད་ཡོད། འདི་ནས་གཞིས་ཀ་རྩེ་ཉང་ཆུའི་སྒང་བརྒྱབ་བཞག་པའི་རྒྱལ་རྩེ་བྱས། ཕྱིང་དབང་བྱས། ཨ་ནི་སྨན་བླ་ཆུ་གློག་ས་ཚིགས་བྱས་གསུམ་བྱས། དེ་ནས་ལྷ་ས་སྐྱིད་ཆུའི་སྒང་ལ་བརྒྱབ་བཞག་པའི་སིལ་བུ་ཆུ་རགས་བྱས། དེ་ནས་གནས་ཆེན་ཆུ་གློག་ས་ཚིགས་བྱས། ཤམ་ཐབས་ཆུ་གློག་ས་ཚིགས། ཧུ་ཏུ་ཤན་ཆུ་གློག་ས་ཚིགས། འབྲི་གུང་ཆུ་གློག་ས་ཚིགས་བྱས་བཞི་བྱས། དེ་ནས་ལྷོ་ཁ་ནང་ལོགས་ལ་ཡ་ཡམ་འབྲོག་གཡུ་མཚོ་དང་ཡར་ཀླུང་གཙང་པོ་གཉིས་ཀྱི་ཆུ་བེད་སྤྱོད་བྱས་ནས་གློག་མཁོ་འདོན་བྱས་བསྡད་ཡ་གི་ཆུ་གློག་ས་ཚིགས་དེ་ལ་ཡ་ཡམ་འབྲོག་མཚོ་ཆུ་གློག་ས་ཚིགས་བྱས། དེ་ནས་ལྷོ་ཁའི་འོག་ཀ་ཆུ་ཕྲན་སྒང་ལ་ཡ་བརྒྱབ་བཞག་པའི་འོག་ཀ་ཆུ་གློག་ས་ཚིགས་བྱས། དེ་ནས་ཉིང་ཁྲི་གི་གཉའ་གྲིབ་ཆུ་བོའི་སྒང་ལ་བརྒྱབ་བཞག་པའི་བརྒྱད་གཅིག་ཆུ་གློག་ས་ཚིགས་དང་། འདིའི་འགོ་སྟོད་ལ་ཡ་བྲག་ཆུའི་སྒང་བརྒྱབ་བཞག་པའི་ རྟ་ཁ་ཆུ་གློག་ས་ཚིགས། ཞོལ་ཁ་ཆུ་གློག་ས་ཚིགས། རྔོད་ཨར་ཐང་ཆུ་གློག་ས་ཚིགས་བཅས་གསུམ་བྱས། དེ་འདྲ་ཉིང་ཁྲི་སྨིན་གླིང་རྫོང་ནང་བརྒྱབ་བཞག་པའི་སྨིན་གླིང་རྫོང་ཆུ་གློག་ས་ཚིགས་གཅིག་དང་ནེ་ཡུལ་ཆུ་གློག་ས་ཚིགས་བྱས། མཐའ་མ་དེ་ལ་ཡ་ཉིང་ཁྲི་མེ་ཏོག་རྫོང་ནང་བརྒྱབ་བཞག་པའི་མེ་ཏོག་ཆུ་གློག་ས་ཚིགས་བྱས། ཆུ་གློག་ད་ལྟ་བརྒྱབ་ཚར་བ་ཆུ་གློག་ས་ཚིགས་ཁག་18་ཅིག་ཆགས་བསྡད་འདུག་ད་འདིའི་ནང་ལོགས་ནས་ཆུ་གློག་ས་ཚིགས་གནད་འགག་ཆེ་ཤོས་གཅིག་དེ་འབྲི་གུང་ཆུ་གློག་ས་ཚིགས་ཆགས་བསྡད་ཡོད་རེད། འབྲི་གུང་ཆུ་གློག་ས་ཚིགས་དེ་2011། ད་ལྟ་དེ་རྟ་ཁ་ཆུ་གློག་ས་ཚིགས་དབུ་འབྱེད་མ་བྱས་བར་དུ་ཆུ་གློག་ས་ཚིགས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཆུ་གློག་ས་ཚིགས་དེ་གི་གློག་མཁོ་འདོན་བྱེད་ཡག་གི་ནུས་པ་དེ་མེ་ག་ཝཊ་101་དང་། འདི་གི་ཆུ་གློག་ས་ཚིགས་འདི་གི་ཆུ་མཛོད་ཀྱི་ཤོང་ཆུ་བསགས་ཉར་བྱེད་ཡག་གི་ཚད་གཞི་དེ་ཆུ་གྲུ་བཞི་ལྷན་པ་ས་ཡ་224་ཅིག་འདི་འདྲས་ཀྱི་བསགས་ཉར་བྱེད་ཐུབ་འདུག་ད་ཉེ་བའི་ཆར་ལ་ཡ་དབུ་འབྱེད་བྱས་པའི་རྟ་ཁ་ཆུ་གློག་ས་ཚིགས་འདི་ཆུ་གློག་ས་ཚིགས་ཀྱི་གློག་མཁོ་འདོན་བྱེད་ཡག་གི་ནུས་པ་དེ་མེ་ག་ཝཊ་102་ཅིག་ཆགས་ནས་ད་མེ་ག་ཝཊ་2་ཅིག་གི་སྔོན་མའི་དེ་ལས་ཆེ་ཆགས་བསྡད་འདུག་དེ་ཞུ་ཡ་ཡིན། འདི་དང་མཉམ་དུ་ད་ཡར་ཀླུང་གཙང་པོ་ཆུ་གཞུང་ཨ་མའི་ཐོག་ལ་རེད། ད་ག་ནང་བཞིན་ཆུ་ཕྲན་ཁག་གི་ཐོག་ལ་ཡ་ཆུ་རགས་ཀྱི་ལས་གཞི་འགྲོ་བཞིན་པ་ཁག་ཅིག་དང་། ད་ག་ནང་བཞིན་ཆུ་རགས་བརྒྱབ་འཆར་ཡོད་པ་ཁག་ཅིག་ངོ་སྤྲོད་ཞུས་པ་ཡིན་ན། འདིའི་ནང་ལོགས་དང་པོ་དེ་ཕུ་མདོ་ཆུ་གློག་ས་ཚིགས་དེ་ཆགས་བསྡད་ཀྱི་འདུག་ཕུ་མདོ་ཆུ་གློག་ས་ཚིགས་སྐྱིད་ཆུ་སྒང་ལ་བརྒྱབ་བསྡད་ཀྱི་ཡོད་རེད། འདི་ནས་ཡར་ཀླུང་གཙང་པོ་ཆུ་གཞུང་ཨ་མའི་ཐོག་ལ་ཡ་ད་ལྟ་ལྷོ་ཁའི་ཟངས་རི་རྫོང་ནས་བྱས་ནས་རྒྱ་ཚ་རྫོང་བར་དུ། རྒྱ་ཚ་གྲོག་རོང་སྒང་ལ་བརྒྱབ་བསྡད་ཡག་གི་ཆུ་གློག་ས་ཚིགས་ཁག་དྲུག་ཅིག་ཡོད་པའི་ནང་ལོགས་ནས་གཅིག་དེ་རྫམ་ཆུ་གློག་ས་ཚིགས་ཀྱི་ལས་གཞི་དེ་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། འདི་ནས་འདིའི་སྒང་ལ་ད་ལྟའི་འཆར་གཞི་ཡོད་པ་སྐྱིད་ཆུ་བྱས། རྒྱ་ཚ་བྱས། གླིང་མདའ་བྱས། འབྲོང་མདའ་བྱས། ཨ་ནི་གླང་ཕྲན། འདི་འདྲས་ཁྱོན་བསྡོམས་པའི་དྲུག་ཅིག་དང་། དེ་ནས་ཉིང་ཁྲི་གི་གཉའ་ཁྲི་ཆུ་བོའི་སྒང་ལ་བརྒྱབ་བསྡད་ཡག་གི་རྡོ་ཕུར་ཆུ་གློག་ས་ཚིགས་ཞེས་ལས་གཞི་གཅིག་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་ཉིང་ཁྲི་གི་ཡིད་འོང་ཆུ་ཕྲན་དང་སྤ་ལུང་ཆུ་ཕྲན་སྒང་ལ་བརྒྱབ་བསྡད་ཡག་ཁྱོན་བསྡོམས་པའི་བརྒྱབ་འཆར་ཡོད་པ་ཆུ་རགས་ཁག་བརྒྱད་ཅིག་ཡོད་པའི་ནང་ལོགས་ནས་དང་པོ་དེ་ལྷ་རི་བྱས། དེ་ནས་གསང་པ། བྲག་སྐས། སྙེ་བོ། ཡིད་འོང་དེ་ཚོ་ལྔ་དེ་ཡིད་འོང་ཆུ་ཕྲན་སྒང་ལ་བརྒྱབ་བསྡད་ཡག་དེ་རེད། དེ་ནས་སོ་ཐང་བྱས། སྤོ་སྨད་བྱས། གསུམ་འཛོམས་གསུམ་དེ་སྤ་ལུང་ཆུ་གློག་ས་ཚིགས་སྒང་ལ་བརྒྱབ་ཡག་གི་རེད། ད་དེ་བ་ལོང་ཆུ་གློག་ས་ཚིགས་བྱས་ནས་ཡང་གཅིག་བརྒྱབ་འཆར་ཡོད་རེད། འདི་ད་ལྟ་རྒྱུག་ཆུ་ཡིད་འོང་རྒྱུག་ཆུ་དང་སྤ་ལུང་རྒྱུག་ཆུ་དང་། དེ་རང་གཉིས་འདི་ཡར་ཀླུང་གཙང་པོ་ལ་ཡར་མཐུད་བསྡད་མཁན་གྱི་ཕྱི་ལུང་རྒྱུག་ཆུ་སྒང་ལ་བརྒྱབ་ཡག་གི་འཆར་གཞི་ཡོད་པའི་ཆུ་གློག་ས་ཚིགས་ཅིག་རེད། ད་ག་ནང་བཞིན་ཡར་ཀླུང་གཙང་པོ་ཆུ་གཞུང་ཨ་མའི་གི་གུག་ཆའི་འོག་དེ་ལ་ཡ་མེ་ཏོག་རྫོང་ལ་བརྒྱབ་བསྡད་ཡག་གི་མེ་ཏོག་ཆུ་གློག་ས་ཚིགས་གཅིག་ཆགས་བསྡད་ཡོད་རེད། མེ་ཏོག་ཆུ་གློག་ས་ཚིགས་འདི་འཛུགས་སྐྲུན་བྱས་ཚར་བ་ཡིན་ན་དེ་ནས་གློག་མཁོ་འདོན་བྱེད་ཡག་གི་ནུས་པ་འདི་གི་ག་ཝཊ་38་ཅིག་འདི་འདྲས་ཀྱི་འཆར་གཞི་ཡོད་རེད། འདི་གི་འཆར་གཞི་འདི་གལ་སྲིད་འཛུགས་སྐྲུན་བྱས་ཚར་བ་ཡིན་པ་ཡིན་ན། འདི་རྒྱལ་སྤྱིའི་ནང་ལོགས་ཀྱི་ཆུ་ཤུགས་གློག་ཁང་ཆེ་ཤོས་དེ་ཆགས་ཡོད་པ་མ་ཟད། ད་ལྟ་རྒྱ་ནག་གཞུང་གིས་གསར་པ་འཛུགས་སྐྲུན་བྱས་ཚར་ད་ལྟ་གྲོག་རོང་གསུམ་གྱི་ཆུ་གློག་ས་ཚིགས་འདི་ལས་ཨ་ནི་ལྡབ་གཅིག་གི་གློག་མཁོ་འདོན་བྱེད་ཡག་གི་ནུས་པ་མང་ང་ཡོད་པ་འདི་འདྲས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འདིའི་འོག་དེ་ལ་ཡ་ད་དུང་ཆུ་ཡ་ཆུ་གློག་ས་ཚིགས་གཅིག་ཡང་འཆར་གཞི་ནང་ལོགས་བཤད་བསྡད་ཡོད་རེད། འདི་ཆུ་གློག་ས་ཚིགས་འདི་ད་ལྟ་མེ་ཏོག་ནང་བཞིན་གྱི་ཆུ་གློག་ས་ཚིགས་ཀྱི་ལས་གཞི་རྒྱ་ཆེན་པོ་ཅིག་ཡིན་པ་མ་ཟད། འདི་ལས་ཀ་མཇུག་སྒྲིལ་བ་ཡིན་ན་དེ་ནས་གློག་མཁོ་འདོན་བྱེད་ཡག་གི་ནུས་པ་འདི་གི་ག་ཝཊ་43.8་ཅིག་བཤད་བསྡད་འདུག་ད་ཆུ་གློག་ས་ཚིགས་དེ་ཚོའི་ནང་ལོགས་ནས་གནད་འགག་ཆེ་ཤོས་གཉིས་དེ་ད་ལྟ་ལས་གཞི་འགྲོ་བཞིན་པ་ཕུ་མདོ་ཆུ་གློག་ས་ཚིགས་གཅིག་དང་རྫམ་ཆུ་གློག་ས་ཚིགས་དེ་གཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་གཉིས་ཐོག་ལ་ཡ་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། ཕུ་མདོ་ཆུ་གློག་ས་ཚིགས་དེ་ཕུ་མདོ། ལྷ་ས་གྲོང་ཁྱེར་འཕན་པོ་ལྷུན་གྲུབ་རྫོང་ཕུ་མདོ་གྲོང་ཚོའི་ནང་ལོགས་ལ་ཡ་སྤེལ་བསྡད་ཡག་གི་ལས་གཞི་ཞིག་རེད། ལས་གཞི་འདི་2009་ཟླ་བ་7་པའི་ཚེས་15་ལ་འགོ་བཙུགས་བྱས་2016་ལ་ཚར་བ་བྱས་ཡག་ཅིག་རེད་ཤག་ལས་གཞི་འདི་ད་ལྟ་སྤེལ་སའི་ས་ཆ་འདི། ཆུ་གསུམ་ད་ལྟ་སྐྱིད་ཆུ་ལ་མཐུད་བསྡད་མཁན་གྱི་ཆུ་གསུམ། རྭ་སྒྲེང་ཆུ་བོ་བྱས། ཨོ་རོད་ལུང་ཆུ་བྱས། འབར་ཆུ་གསུམ་འཛོམས་སའི་ས་ཆ་དེ་ལ་ཡ་ལས་གཞི་འདི་སྤེལ་གྱི་འདུག་ལས་གཞི་འདི་སྤེལ་ཚར་བའི་རྗེས་ལ་ཡ་ལས་གཞི་འདི་གི་ཆུ་མཛོད་ཀྱི་ཆུ་ཤོང་ཚད་དེ་ག་ཚོད་རེད་འདུག་ཞུས་པ་ཡིན་ན། ཆུ་མི་ཊར་གྲུ་བཞི་ལྷན་པ་དུང་ཕྱུར་11.7་ཅིག་འདི་འདྲས་ཀྱི་རྒྱ་ཁྱབ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་ལས་གཞི་འདི་མཇུག་སྒྲིལ་བའི་རྗེས་ལ་ཡ། གློག་མཁོ་འདོན་བྱེད་ཡག་གི་ནུས་པ་འདི་མེ་ག་ཝཊ་120་ཅིག་ཆགས་བསྡད་འདུག་དེ་ནས་ལས་གཞི་འདིའི་ཆུ་རགས་ཀྱི་མཐོ་ཚད་དེ་མི་ཊར་72.2་3་བྱས། ད་ག་ནང་བཞིན་ལས་གཞི་འདི་མཇུག་སྒྲིལ་བའི་རྗེས་ལ་ཡ་ཨ་ནི་ཞིང་ས་ཀི་ལོ་མི་ཊར་གྲུ་བཞི་མ་435.2་ཅིག་ལ་ཆུ་འདྲེན་ཡག་གི་འཆར་གཞི་ཡོད་བསྡད་པ་ཅིག་རེད་ཤག་ད་ཕུ་མདོ་ཆུ་བེད་སྟངས་འཛིན་གྱི་ལས་གཞི་དེ་ལོ་ལྔ་ཚན་འཆར་གཞི་11་གི་གཙོ་གནད་རྣམ་གྲངས་ཅིག་ཡིན་པ་གང་ཞིག་ལ་ཡ་ལོ་ལྔ་ཚན་འཆར་གཞི་12་པའི་ནང་གི་མུ་མཐུད་རྣམ་གྲངས་ཆགས་བསྡད་འདུག་ད་འདི་ད་ལྟ་ཆུ་བོ་གསུམ་འཛོམས་སའི་གི་ས་ཆའི་པར་འདི་ཆགས་ཀྱི་འདུག་འདི་ནས་མར་རྒྱུག་ཡོང་ཡ་འདི་ ར་སྒྲེང་གཙང་པོ་རེད་ཤག་འདི་ནས་རྒྱུག་ཡོང་ཡ་འདི་ཨོ་རོ་ལུང་ཆུ་བྱས། འདི་ནས་རྒྱུག་ཡོང་ཡ་འདི་འབར་ཆུ་རེད་ཤག་ད་གང་ལྟར་འཛོམས་ས་ཆུ་འཛོམས་ས་འདི་ཕུ་མདོ་གྲོང་ཚོའི་ནང་འཛོམས་ཀྱི་ཡོད་དུས་ལས་གཞི་འདི་འགྲོ་ས་འདི་ཕུ་མདོ་གྲོང་ཚོའི་ནང་འགྲོ་གི་འདུག་ད་ཆུ་མཛོད་ཆེན་པོ་འདི་ཆགས། ཆུ་མཛོད་ཀྱི་ད་ལྟ་མཛོད་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་མཛོད་འདི་ནང་ལོགས་ལ་ཡ་གྲོང་ཚོ་འདི་ཚོ་ཚང་མ་ཐིམ་བྱས། གྲོང་ཚོ་ད་ལྟ་འབའ་རོམ་དང་། རེག་མོ། སྙིང་པོ། ད་ག་ནང་བཞིན་ཤིང་རྟ། རྫ་ར། ཁུ་རུ་དེ་ཚོ་ཚང་མ་ཆུ་མཛོད་ཀྱི་འོག་ལ་ཐིམ་འགྲོ་ཡ་གི་ཉེན་ཁའི་གནས་སྟངས་ཅིག་དང་གནས་ཚུལ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་འདི་2011་ཟླ་བ་10་པའི་ནང་ལོགས་ལ་ཡ་བརྒྱབ་པའི་པར་ཅིག་རེད་ཤག་ད་འདི་ཕུ་མདོ་ཆུ་གློག་ས་ཚིགས་འཛུགས་སྐྲུན་བྱས་པའི་རྗེས་ཀྱི་ད་ལྟ་ཆུ་བཀག་ཡག་གི་ལས་གཞི་གྲ་སྒྲིག་བྱེད་བསྡད་པའི་སྐབས་ཀྱི་པར་ཅིག་ཆགས་ཀྱི་འདུག་འདི་ནས་གལ་ཆེ་གཉིས་པ་དེ་ལ་ཡ་རྫམ་ཆུ་གློག་ས་ཚིགས་འདི་རེད། རྫམ་ཆུ་གློག་ས་ཚིགས་འདི་ད་གིན་གོང་དུ་ཞུས་པ་ནང་བཞིན་ལྷོ་ཁ་ཟངས་རི་རྫོང་ནས་བྱས་རྒྱ་ཚ་རྫོང་བར་དུ་རྒྱ་ཚའི་གྲོག་རོང་སྒང་ལ་ཡ་ཆུ་རགས་ཁག་དྲུག་ཅིག་འཆར་གཞི་ཡོད་པའི་ནང་ལོགས་ནས་ཨ་ནི་གཅིག་འདི་རྫམ་ཆུ་གློག་ས་ཚིགས་འདི་ཆགས་བསྡད་ཀྱི་ཡོད་རེད། རྫམ་ཆུ་གློག་ས་ཚིགས་འདི་ད་ཡར་ཀླུང་གཙང་པོ་ཆུ་གཞུང་ཨ་མའི་ཐོག་ལ་ཡ་བརྒྱབ་བསྡད་པའི་ལས་གཞི་ཐོག་མ་དེ་ཆགས་ཀྱི་ཡོད་པ་མ་ཟད། འདི་འཛུགས་སྐྲུན་བྱས་ཚར་བ་ཡིན་ན་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལོགས་ཀྱི་ཨ་ནི་ཆུ་ཤུགས་གློག་ཁང་ཆེ་ཤོས་དེ་ཆགས་བསྡད་ཀྱི་འདུག་ལས་གཞི་འདི་ཕྱི་ལོ་2008་ཟླ་བ་11་ཚེས་30་ནང་ལ་ཡ་འགོ་བཙུགས་པ་ཞིག་རེད་ཤག་2015་ལོ་ལ་ཡ་ཚར་ཡག་གི་ད་ལྟ་འཆར་གཞི་ར་བྱས་པ་ཡིན་ན་2015་ལ་ཚར་བ་ཞིག་རེད་ཤག་ལས་གཞི་འདི་གི་ཆུ་རགས་འདི་མཐོ་ཚད་འདི་མི་ཊར་116་ཅིག་ཆགས་བསྡད་འདུག་ལས་གཞི་འདི་ནས་གློག་མཁོ་འདོན་བྱེད་ཡག་གི་ནུས་པ་འདི་མེ་ག་ཝོཊ་510་ཅིག་ད་མེ་ག་ཝོཊ་510་ཟེར་ཡ་འདི་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ཡར་ཀླུང་གཙང་པོའི་ཆུ་ཕྲན་ཁག་ལ་ཡོད་པའི་ཆུ་རགས་གཞན་པ་འདི་ཚོ་ཚང་མ་གི་གློག་མཁོ་འདོན་བྱེད་ཐུབ་པའི་ནུས་པ་ཆ་ཚང་བསྡོམས་པ་དང་གཅིག་མཚུངས་ཅིག་ཆགས་བསྡད་འདུག་འདི་ནས་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པ་ནང་བཞིན་གྱི་ཨ་ནི་འདི་རྒྱུག་ཆུ་འདི་ཁ་ས་རྒྱུག་ཆུའི་སྒང་ལ་ཡ་རྒྱུག་ཆུ་ཆུ་འབབ་སྒང་ནས་གློག་མཁོ་འདོན་བྱེད་ཡ་གི་ལས་གཞི་ཅིག་ཡིན་པ་བཤད་པ་གང་ཞིག་ལ་ཨ་ནི་གློག་མཁོ་འདོན་བྱེད་ཡ་འདི་ལས་གཞི་འདི་གི་དམིགས་ཡུལ་ལྟེ་བ་འདི་བཤད་བསྡད་འདུག་ད་འདི་རྫམ་ཆུ་གློག་ས་ཚིགས་ཀྱི་རྒྱང་ནས་བརྒྱབ་པའི་པར་ཅིག་དང་། ད་ནང་བཞིན་གཉིས་པ་དེ་ལ་ཡ་རྫམ་ཆུ་གློག་ས་ཚིགས་ཀྱི་ཨ་ནི་འཁྲིས་ནས་བརྒྱབ་པའི་པར་ཅིག་པར་གཉིས་འདུག་ཆགས་བསྡད་ཡོད། ད་ག་ནང་བཞིན་རྒྱ་ནག་གི་ལོ་ལྔ་ཚན་འཆར་གཞི་12་པའི་ནང་ལོགས་ལ་ཡ་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་ཨ་ནི་ཆུ་ཤུགས་གློག་ཁང་ཆུང་གྲས་ཁག་24་ཅིག་འཛུགས་སྐྲུན་བྱེད་འཆར་ཡོད་པ་དང་། ད་ག་ནང་བཞིན་ཆུ་མཛོད་ཆེ་ཆུང་འབྲིང་ཙམ་བྱས་པ་དེ་འདྲ་ཁག་བཞི་ཅིག་འཛུགས་སྐྲུན་བྱེད་འཆར་ཡོད་པའི་ནང་ལོགས་ནས། ད་ང་ཚོའི་གི་མིང་རང་ལ་བལྟས་ཚེ་ཧ་གོ་བསྡད་ཡ་དེ་ཡར་ཀླུང་གཙང་པོ་དང་ཐད་ཀར་འབྲེལ་བ་ཆགས་བསྡད་རྒྱུ་གཅིག་མཐོང་གི་ཡོད། འདི་མ་ཡིན་པའི་ལས་གཞི་འདི་གའི་ནང་ལོགས་ནས་ཡར་ཀླུང་གཙང་པོ་དང་ཡར་ཀླུང་གཙང་པོའི་ཆུ་ཕྲན་སྒང་ལ་ཡ་ལས་གཞི་ག་ཚད་སྤེལ་གྱི་ཡོད་མེད་འདི་གནས་ཚུལ་ཁ་གསལ་ཐོན་ཐུབ་ཀྱི་མི་འདུག་འདི་ཞུ་ཡ་ཡིན། ད་འདི་ནས་རྣམ་པ་ཚོ་ལ་ཡ་ད་ལྟ་ཆུ་རགས་དང་། ཆུ་རགས་ད་ཆུ་ཕྲན་དང་ཆུ་གཞུང་ཨ་མའི་སྒང་ལ་ཡ་ཆུ་རགས་མང་པོ་ཅིག་བརྒྱབ་ཚར་ཡོད་པ་དང་། ད་ག་ནང་བཞིན་བརྒྱབ་བཞིན་པ་དང་བརྒྱབ་འཆར་ཡོད་པ་ཁག་ཅིག་ངོ་སྤྲོད་ཞུས་པའི་རྗེས་ལ་ཡ་ད་ཆུ་རགས་དེ་ཚོ་བརྒྱབ་དགོས་ཡ་གི་དམིགས་ཡུལ་དང་དགོས་པ་དེ་ག་པར་ཐུག་ཤག་དམིགས་ཡུལ་དང་དགོས་པ་དེ་ལ་ཡ་དང་པོ་དེ་ལ་འཐུང་ཆུ་མཁོ་སྤྲོད་བྱེད་ཡ། དེ་ནས་ཞིང་ཆུ་འདྲེན་ཡ། དེ་ནས་ཆུ་ལོག་གི་གནོད་འཚེ་འགོག་ཐབས་བྱེད་ཡ་དང་། ད་ག་ནང་བཞིན་ཆུ་གློག་མཁོ་འདོན་བྱེད་ཡ་གི་ད་ཅིག་དམིགས་ཡུལ་དང་དགོས་པ་བཤད་བསྡད་ཡ་དེ་རྩ་བའི་ཆ་ནས་རྒྱ་ནག་གཞུང་གིས་དུས་རྒྱུན་ཆུ་གློག་ས་ཚིགས་འཛུགས་སྐྲུན་བྱེད་པའི་སྐབས་ལ་ཡ་དྲིལ་བསྒྲགས་བྱས་བསྡད་ཡ་གི་ད་གནད་དོན་དེ་ཚོ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་གི་ཆུ་གློག་ས་ཚིགས་དེ་ཚོ་འཛུགས་སྐྲུན་བྱེད་དགོས་ཡ་གི་རྒྱུ་མཚན་གཅིག་དེ། ད་ལྟ་ཆུ་གློག་ས་ཚིགས་འཛུགས་སྐྲུན་བྱེད་སའི་ས་ཆའི་ཐོག་ལ་རྫོང་སྲིད་གཞུང་ལ་དེའི་སྒང་ལ་ཡ་ཁོང་ཚོ་གི་འདི་ཁྲལ་གྱི་ཡོང་འབབ་རག་ཐུབ་ཡ་གི་འདི་འདྲས་ཀྱི་ཁེ་ཕན་ཅིག་ལ་བལྟས་བྱས་ཡང་ཆུ་གློག་ས་ཚིགས་ཀྱི་ལས་གཞི་མང་པོ་ཅིག་སྤེལ་བསྡད་ཡ་གི། འདི་ནང་ལོགས་ད་ལྟ་འདི་དང་འབྲེལ་བ་ཆགས་པའི་གནས་ཚུལ་གཅིག་དེ་དཀར་མཛེས་ཁུལ་ལ་ཡ་རྫོང་དཔོན་གཅིག་གིས་ཁོ་རང་གི་ས་ཆའི་སྒང་ལ་ཡ་དེ་འདྲའི་ཆུ་གློག་ས་ཚིགས་མང་པོ་བརྒྱབ་པ་དེ་མ་འོངས་པར་དཀའ་ངལ་འཕྲད་ཀྱི་ཡོད། ག་རེ་བྱས་ནས་རྒྱག་གི་ཡོད་ཟེར་དུས་ཨ་ནི་དེ་ཁྲལ་གྱི་ཡོང་འབབ་དེ་རྒྱ་མིའི་སྒོར་མོ་ས་ཡ་400་ཅིག་རག་གི་ཡོད་འདི་བཤད་བསྡད་ཀྱི་ཡོད་རེད། འདི་ཟེར་དུས་ཙམ་པ་ད་འདིའི་དགོས་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ནས་ད་རང་ཞོགས་ཀས་ཚེ་དོན་གྲུབ་ལགས་ཀྱིས་གསལ་པོ་གསུངས་སོང་། སྤྱི་བཏང་ནས་བོད་ཀྱི་ས་ཆ་ཆགས་སྟངས་ཀྱི་གྲུབ་མཐའི་ཕྱོགས་ནས་བཤད་པ་ཡིན་ན་བོད་ནང་ལོགས་ལ་ཡ་སུ་ཇུར་ཛོན་ཁུལ་ཁག་གསུམ་ཞིག་ཆགས་ཀྱི་ཡོད་པ་དེ་ནས་ཁུལ་གཅིག་དེ་ཨིན་ཌས་ཡར་ཀླུང་སུ་ཇུར་ཛོན་གཅིག་ཆགས་བསྡད་ཀྱི་ཡོད་རེད། སུ་ཇུར་ཛོན་གྱི་ད་ག་ནང་བཞིན་ཁྱད་ཆོས་ཀྱི་ཚེ་དོན་གྲུབ་ལགས་ཀྱིས་གསུངས་སོང་། འདི་ཁོ་རང་གི་ཁྱད་ཆོས་གཅིག་ནས་ཨ་ནི་ས་ཡོམ་གྱི་ཉེན་ཁ་ཡོད་པ་གཅིག་དང་། གཉིས་ནས་ཁུལ་འདིའི་སྒང་ལ་ཡ་གཏེར་ཁའི་མཛོད་མང་པོ་ཅིག་ཐོན་བསྡད་ཀྱི་ཡོད་པ་དེ་འདྲས་ཅིག་བཤད་སོང་། དེ་ཡིན་དུས་ཙམ་པ་ཡར་ཀླུང་གཙང་པོ་རྒྱུག་ཁུལ་དེ་ཡང་འདི་གི་ཁ་སྤྲོད་དེ་རྒྱུག་བསྡད་ཀྱི་ཡོད་དུས། འདི་ཚོའི་སྒང་ལ་ཡ་ཆུ་ཤུགས་གློག་ཁང་འཛུགས་སྐྲུན་བྱས་པ་དེ་གིས་མ་འོངས་པ་དེ་འདིའི་སྒང་ལ་ཐོན་བསྡད་པའི་གཏེར་མཛོད་དེ་ཚོ་བཀོལ་སྤྱོད་བྱེད་ཡ་ལ་ཡ་ ཁོང་ཚོས་ཀྱི་གློག་བེད་སྤྱོད་བཏང་ཐུབ་ཡས་ཀྱི་གློག་མཁོ་སྤྲོད་བྱེད་ཡས་ཀྱི་དགེ་མཚན་ཆེན་པོ་ཅིག་དང་དམིགས་ཡུལ་ཆེན་པོ་ཅིག་ཡོད་རེད། འདི་གི་དཔེ་མཚོན་ལྟ་བུ་ཞུས་པ་ཡིན་ན་ཉིང་ཁྲི་ནང་ལོགས་ལ་ཡ། ད་གིན་ཉིང་ཁྲི་ཀོང་པོ་རྒྱ་མདའ་རྫོང་ནང་ལོགས་ལ་ཡ་གོང་དུ་ཞུས་པ་ནང་བཞིན། ཆུ་གློག་ས་ཚིགས་ཁག་བཞི་ཅིག་འཛུགས་སྐྲུན་བྱས་ཚར་བ་རེད། ད་ག་ནང་བཞིན་གཅིག་འཛུགས་སྐྲུན་བྱེད་བཞིན་པ་རེད། ད་དུང་ཡིན་ན་འཛུགས་སྐྲུན་བྱེད་འཆར་ཡོད་པ་ཁག་ཅིག་ཡོད་རེད། འདི་ཚོ་དང་འདི་ཚོ་ཕྱོགས་གཅིག་ལ་ཡོད་པ་དང་ད་ག་ནང་བཞིན་གྱི་ཕྱོགས་གཞན་པ་དེ་ལ་ཡ་ཀོང་པོ་རྒྱ་མདའ་རྫོང་ནང་ལོགས་ལ་ཡ། ཟངས་ཀྱི་གཏེར་མཛོད་གསུམ་ཅིག་སྒང་ལ་ཞིབ་འཇུག་འགྲོ་བསྡད་ཀྱི་ཡོད་པ་དང་ད་ག་ནང་བཞིན། གསེར་གྱི་གཏེར་མཛོད་གཅིག་སྒང་ལ་ཡ་ཞིབ་འཇུག་འགྲོ་བསྡད་ཡོད་རེད། གཏེར་མཛོད་དེ་ཚོའི་སྒང་ལ་ཡ་ཞིབ་འཇུག་མཐར་ཕྱིན་པ་བྱས་བྱས་གཏེར་ཁ་བཀོལ་སྤྱོད་བྱེད་ཡ་གི་དུས་ཚོད་སླེབས་སོང་ན་འདི་ནས་གློག་ནུས་པའི་འབྱུང་ཁུངས་དེ་ནས་བཏང་ཆོག་ཆོག་ཆགས་བསྡད་ཡོད་རེད། དེ་ཡིན་ཙང་གཏེར་མཛོད་གཏེར་ཁ་བཀོལ་སྤྱོད་བྱེད་ཡ་གི་ལས་གཞི་དེ་དཔེ་བདེ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡ་2013ལོར་ལག་བསྟར་བྱེད་ཡ་གི་འཆར་གཞི་གཅིག་དེ་ལྷ་ས་གྲོང་ཁྱེར་ནས་བྱས་ནས། ཁྲེན་ཏུའུ་གྲོང་ཁྱེར་བར་དུ་ཨ་ནི་མེ་འཁོར་ལྕགས་ལམ་མཐུད་ཡས་ཀྱི་ལས་གཞི་གཅིག་ཡོད་རེད། མེ་འཁོར་ལྕགས་ལམ་དེ་མཐུད་པའི་སྐབས་ལ་ཡ་མེ་འཁོར་རྒྱུག་ལམ་དེ་ཡང་ཡར་ཀླུང་གཙང་པོ་གི་ཁ་སྤྲོད་ཆགས་བསྡད་ཀྱི་ཡོད་དུས། མེ་འཁོར་དེ་ནས་འཛུགས་སྐྲུན་བྱེད་པའི་སྐབས་ལ་ཡ་འཛུགས་སྐྲུན་བྱེད་ཡས་ཀྱི་འཛུགས་སྐྲུན་བྱེད་པའི་སྐབས་ལ་དེའི་ནང་ལ་ཡ་གློག་མཁོ་སྤྲོད་བྱེད་ཡ་དང་ནུས་པའི་འབྱུང་ཁུངས་བེད་སྤྱོད་གཏང་དགོས་ཡ་དང་ཚང་མ་ཡར་ཀླུང་གཙང་པོའི་སྒང་ལ་ཡ་བརྒྱབ་བཞག་པའི་ཆུ་རགས་དང་ཚོས་དང་ཆུ་གློག་ས་ཚིགས་དེ་ཚོ་ནས་ཆུ་གློག་མཁོ་འདོན་བྱེད་བསྡད་པ་དེ་ཚོ་བེད་སྤྱོད་བྱེད་ཡ་གཅིག་དང་གཉིས་པ་དེ་ལ་ཡ། འདི་འཛུགས་སྐྲུན་བྱས་ཚར་བའི་རྗེས་ལ་ཡ་མེ་འཁོར་ཤར་གཏོང་བཏང་བའི་སྐབས་ལ་ཡིན་ནའི་ཨ་ནི་གློག་བེད་སྤྱོད་བྱས་བྱས་ཤར་གཏོང་བཏང་ཡ་གི་དེ་འདྲའི་གི་དགེ་མཚན་དང་དམིགས་ཡུལ་ཆེན་པོ་ཞིག་ཡོད་རེད་ཞུ་ཡིན། ད་ག་ནང་བཞིན་རྒྱ་ནག་གཞུང་གིས་ད་ལྟ་རྒྱ་ནག་མི་གའི་ནུབ་རྒྱུད་རྒྱ་ནག་གི་ཡ་བྱང་རྒྱུད་ཁུལ་ལ་ཡ་བཟོ་གྲྭ་ཁག་མང་པོ་ཅིག་ལ་ཡ་ནུས་པའི་འབྱུང་ཁུངས་ཀྱི་དཀའ་ངལ་འཕྲད་བསྡད་ཡོད་རེད། འདི་དཀའ་ངལ་འཕྲད་བསྡད་པ་དེ་ཚོ་ད་ལྟ་བོད་ལ་ཡ་གློག་འཛུགས་སྐྲུན་བྱས་བྱས་འདི་གི་ནུས་པའི་འབྱུང་ཁུངས་དེ་ཚོའི་གི་ཚབ་བྱས་ནས་བོད་ཀྱི་གློག་དེ་ཚོའི་ཚབ་བྱས་བྱས་བཟོ་གྲྭའི་ནང་ལ་ལས་ཀ་བྱེད་ཡ་གི་འདི་འདྲའི་གི་འཆར་གཞི་ཅིག་ཡིན་པ། ད་ལྟ་དེ་རྒྱ་ནག་གཞུང་གི་ད་ལྟ་དེ་ཆུ་ཤུགས་གློག་ལས་ཆུ་ཤུགས་གློག་ཁང་འཛུགས་སྐྲུན་གྱི་ཞིབ་འཇུག་ལྟེ་གནས་ཁང་ཅིག་གི་ད་ལྟ་ཁོ་རང་འདི་རེད་ཤག Deputy Director ད་མཐོ་གྲས་དཔོན་རིགས་མཐོ་གྲས་གཅིག་རེད་ཤག་ཁོ་རང་གིས་བཤད་ཡ་དེ་གསལ་པོ་ཆགས་བསྡད་ཡོད་རེད། དཔོན་ཁོ་རང་གིས་ག་རེ་བཤད་ཡོད་ཞུས་པ་ཡིན་ན་ད་ལྟ་མེ་ཏོག་ལ་ཡ་ཆུ་གློག་ས་ཚིགས་དེ་འཛུགས་སྐྲུན་བྱེད་ཐུབ་པ་ཡིན་ན། མེ་ཏོག་ཆུ་གློག་ས་ཚིགས་ཀྱི་འཛུགས་སྐྲུན་བྱས་པའི་གློག་མཁོ་འདོན་བྱས་གི་ག་ཝཊ་38དེ་གིས་རྒྱ་ནག་ནང་ལོགས་ལ་ཡ་ད་ལྟ་བཟོ་གྲྭ་དང་བཟོ་གྲྭའི་ཐོན་ཁུངས་ཁག་ནས་ཐོན་བསྡད་ཡ་གི་དུག་རླངས། དུག་རླངས་འདི་ཀྲོན་ས་ཡ་200ཅིག་ཉུང་རུ་བཏང་ཐུབ་ཡོད་པ་དང་ད་ག་ནང་བཞིན་གྱི་བཟོ་གྲྭ་དེ་ཚོའི་ནང་ལ་བེད་སྤྱོད་བྱས་བསྡད་ཡ་གི་ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་ནས་བཏོན་བསྡད་པའི་རྡོ་སོལ་དང་སྣུམ་ད་ག་ནང་བཞིན་འབར་རླངས་དེ་འདྲ་ཀྲོན་ས་ཡ་100ཅིག་ནུས་པ་དང་གཅིག་མཚུངས་ཆགས་ཀྱི་ཡོད་པ་དེ་འདྲ་བཤད་བསྡད་དུས་ཙམ་པ་དེ་ཚོ་ཚང་མ་བཟོ་གྲྭའི་ཐོན་ཁུངས་ནང་བེད་སྤྱོད་བྱས་ཡོད་པ་གསལ་པོ་ཆགས་བསྡད་ཡོད་རེད་ཞུ་ཡིན། ད་ག་ནང་བཞིན་རྩ་བའི་རྣམ་པ་ཚང་མས་མཁྱེན་བསྡད་ཀྱི་རེད། རྒྱ་ནག་གཞུང་གི་ལས་གཞི་འགྲོ་བསྡད་པ་གཅིག་དེ་ལྷོ་ཆུ་བྱང་འདྲེན་གྱི་ལས་གཞི་ཆགས་བསྡད་ཡོད་རེད། ལྷོ་ཆུ་བྱང་འདྲེན་གྱི་ལས་གཞི་དེའི་ནང་ལོགས་ནས་དེ་ལ་ཡ་བརྒྱུད་ལམ་ཁག་གསུམ་ཅིག་བཤད་དགོས་རེད། ཤར་ཕྱོགས་བརྒྱུད་ལམ་གཅིག་བྱས། དབུས་ཕྱོགས་ཀྱི་བརྒྱུད་ལམ་གཅིག་བྱས། ད་ག་ནང་བཞིན་ནུབ་ཕྱོགས་བརྒྱུད་ལམ། ནུབ་ཕྱོགས་བརྒྱུད་ལམ་འདི་ད་ང་རང་ཚོ་བོད་ཀྱི་ས་ཆའི་ཐོག་ལ་ཡ་འབྲེལ་བ་ཆགས་བསྡད་པའི་བརྒྱུད་ལམ་གཅིག་ཆགས་ཡོད་རེད། འདིའི་བརྒྱུད་ལམ་འདི་གི་འཆར་གཞི་གཞིར་བཞག་བྱས་པ་ཡིན་ན། འབྲི་ཆུ་གི་འགོ་སྟོད་ཆུ་ལག་གཉིས་ནས་རྨ་ཆུ་ལ་ཡ་ཆུ་འཐེན་ཡས་ཀྱི་འཆར་གཞི་གཅིག་རེད། ད་འཆར་གཞི་འདི་ད་ལྟ་ལག་བསྟར་བྱེད་ཡ་འགོ་བཙུགས་ཡོད་མ་རེད། དེ་ལས་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་འཆར་གཞི་གཅིག་ཆགས་ཡོད་རེད། ཡིན་ནའི་འཆར་གཞི་འདིའི་སྒང་ལ་ཡ་ཞིབ་འཇུག་བྱེད་མཁན་ཁག་ཅིག་གིས་འཆར་གཞི་འདི་ནུབ་ཕྱོགས་བརྒྱུད་ལམ་ཆེ་བ་ཅིག་ཕྱིན། ཆུ་མཁོ་འདོན་བྱེད་ཡག་གི་ཆུ་འདི་ནས་དབོར་ཐུབ་ཡག་གི་ནུས་པ་དེ་དེ་ལ་དུང་ཕྱུར་400བྱས་ན་དེ་ལ་དུང་ཕྱུར་2000ཅིག་དབོར་ཐུབ་ཡག་གི་དེ་འདྲའི་གི་གནད་འགག་ཅིག་བཤད་ནས། ད་བོད་ཀྱི་ཡར་ཀླུང་གཙང་པོའི་གུག་ཆ་དེ་ནས་ཆུ་ཡར་འཐེན་བྱས་ཨ་ནི་རྒྱ་མ་རྔུལ་ཆུ་ལ་མཐུད་ཡག་དང་རྒྱ་མ་རྔུལ་ཆུ་ནས་རྫ་ཆུ་ལ་མཐུད། རྫ་ཆུ་ནས་འབྲི་ཆུ། འབྲི་ཆུ་ནས་ཨ་ནི་ནུབ་ཕྱོགས་བརྒྱུད་ལམ་དེར་མཐུད་བྱས་རྨ་ཆུ་ལ་མཐུད་པ་ཡིན་ན་རྒྱ་ནག་ལ་ཆུ་རག་ཡག་དེ་མང་ང་འདུག་དེ་བཤད་བསྡད་མཁན་གཅིག་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་ད་སྒེར་གཅིག་གི་སྒེར་མི་སྒེར་གའོ་ཀའི་ཟེར་མཁན་གཅིག་གིས་ཡང་ཁོ་རང་གི་ཅིག་ཆུ་ཡར་ཀླུང་གཙང་པོ་ཆུ་འདྲེན་ཡས་ཀྱི་འདི་འདྲའི་སྒང་ལ་ཡ་དོ་སྣང་བྱས་བྱས་ཞིབ་འཇུག་བྱས་ནས་ད་ལྟ་ལྷོ་ཁའི་རྩེད་ཐང་ཁུལ་ནས་ཆུ་ཡར་འཐེན་བྱས་ཉིང་ཁྲི་ཀོང་པོ་རྒྱ་མདའ་ལ་མཐུད། ཀོང་པོ་རྒྱ་མདའ་ནས་སྤའུ་ཁྲ་མོ་ལ་མཐུད། སྤའུ་ཁྲ་མོ་ནས་ཨ་ནི་རྒྱ་མ་རྔུལ་ཆུ་དང་རྒྱ་མ་རྔུལ་ཆུ་ནས་ཨ་ནི་རྫ་ཆུ། རྫ་ཆུ་ནས་འབྲི་ཆུ་འདུག་བྱས་ནས་མཐུད་ཡས་ཀྱི་འདི་འདྲའི་འཆར་གཞི་གཅིག་ཡོད་བསྡད་པ་དེ་ལ་ཡ། དེ་དེང་སང་གི་ཆ་ནས་རྒྱ་ནག་གཞུང་གི་དཔོན་རིགས་ཁག་ཅིག་གིས་དོ་སྣང་མང་པོ་ཞིག་བྱས་བསྡད་ཀྱི་ཡོད་རེད། འདི་འདྲའི་གི་རྐྱེན་པས་ལས་གཞི་དེ་ཚོ་གཏན་འབེབས་བྱུང་ནས་ལག་བསྟར་བྱེད་ཡས་ཀྱི་དུས་ལ་བབ་པ་ཡིན་ན། ཨ་ནི་ད་ལྟ་ཡར་ཀླུང་གཙང་པོའི་ཐོག་ལ་ཡ་ཆུ་ཕྲན་བརྒྱབ་བཞག་པ་དང་ཆུ་རགས་བརྒྱབ་བཞག་པ་དེ་ཚོ་གི་ནས་གློག་མཁོ་འདོན་བྱེད་བསྡད་ཡས་ཀྱི་ནུས་པའི་འབྱུང་ཁུངས་འདི་ལས་གཞི་དེ་ཚོའི་སྒང་ལ་བེད་སྤྱོད་བྱེད་ཡས་ལས་གཞི་དེ་ཚོ་སྤེལ་ཡས་སྟབས་བདེ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡ་ད་ལྟ་འཛུགས་སྐྲུན་བྱེད་བཞིན་པའི་ལས་གཞི་གཅིག་དེ་2012་ལ་ཡ་ཚར་བ་བྱེད་ཡ་གི་གློག་གི་འབྲེལ་མཐུད་དེ་རེད། གློག་གི་འབྲེལ་མཐུད་དེ་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ཟེར་བ་ནས་བྱས་ནས་བོད་རང་སྐྱོང་ལྗོངས་ཟེར་བའི་ལྷ་ས་གྲོང་ཁྱེར་བར་དུ་མཐུད་བསྡད་ཡ་གི་ལས་གཞི་གཅིག་ཆགས་ཀྱི་ཡོད་རེད། ལས་གཞི་འདི་གི་དགོས་པ་དང་དམིགས་ཡུལ་གཉིས་བཤད་ཀྱི་ཡོད་རེད། དང་པོ་དེ་ད་ལྟ་དགོན་པ་ནས་བྱས་ནས་ལྷ་ས་བར་དུ་བཏང་བསྡད་ཡ་གི་མེ་འཁོར་ལྕགས་ལམ་དེ་ད་ལྟ་སྣུམ་གྱི་བེད་སྤྱོད་བྱེད་ཀྱི་ཡོད་དུས། སྣུམ་གྱི་བེད་སྤྱོད་བྱེད་ཀྱི་ཡོད་དུས། འདི་སྣུམ་གྱི་བེད་སྤྱོད་མ་བྱས་པའི་ཐོག་ནས་གློག་བེད་སྤྱོད་བྱས་ནས་ཤར་གཏོང་བཏང་ཡག་དང་གཅིག་གཉིས་པ་དེ་ལ་ཡ་དགུན་ཁ་བོད་ལ་གློག་དཀའ་ངལ་ཡོད་པའི་སྐབས་ལ་ཡ་ཨ་ནི་རྒྱ་ནག་གི་ད་ལྟ་རྒྱ་ནག་གི་བྱང་རྒྱུད་ནས་གློག་ཚུར་བོད་ཀྱི་ནུབ་ཕྱོགས་རྒྱུད་ལ་ཡ་མཁོ་སྤྲོད་བྱེད་ཡག་གི་དེ་འདྲའི་གི་དགོས་པ་གཅིག་བཤད་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་དུ་བ་ལ་ཡོད་བསྡད་པའི་མཁས་པ་ཁག་ཅིག་གིས་བཤད་ཡ་བྱས་པ་ཡིན་ན་འདི་གློག་འདི་ཚུར་མཁོ་སྤྲོད་བྱས་པ་ལས་ལྷག་ཅིག་བོད་ནང་ལོགས་ལ་ཡ་དབྱར་ཁ་གློག་འབེབས་པའི་སྐབས་ལ་འདི་ནས་ཕར་མཁོ་སྤྲོད་བྱེད་ཡག་གི་འཆར་གཞི་ཅིག་རེད། འདི་བཤད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡར་ཀླུང་གཙང་པོའི་ཐོག་ལ་ཡ་ཆུ་ཕྲན་ག་ཚད་མང་པོ་བརྒྱབ་པ་ཡིན་ནའི་ཁོ་རང་ཚོ་ཕར་དབོར་འགྲོ་ཡག་གི་གློག་འདི་མང་ཆགས་བསྡད་ཀྱི་ཡོད་རེད། འདི་འདྲའི་དགོས་པའི་དབང་གིས་ཆུ་ཕྲན་བརྒྱབ་བསྡད་ཀྱི་ཡོད་རེད། མཐའ་མ་དེ་ལ་ཡ་ཡར་ཀླུང་གཙང་པོ་རྒྱུག་ཁུལ་གྱི་ས་ཆ་ཁག་ཅིག་ཨ་ནི་རྒྱ་ནག་གཞུང་ལ་ཡ་ད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འདི་གནད་འགག་ཆེན་པོ་ཆགས་དགོས་པའི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ས་ཆ་ཁག་ཅིག་ད་ལྟ་རྒྱ་ནག་གཞུང་གིས་ངོས་འཛིན་བྱས་བསྡད་ཡ་གི་རྩོད་རྙོག་འོག་ལ་ཡོད་པའི་ཨ་རུ་ན་ཅལ་པར་དེཤ་དང་ས་མཚམས་འཁེལ་བསྡད་ཡོད་དུས། ས་མཚམས་དེ་ཚོའི་བརྒྱུད་ལྷག་པར་དུ་ད་ལྟ་མེ་ཏོག་རྫོང་འདྲ་བོ་ཡིན་པ་ཡིན་ན། མེ་ཏོག་རྫོང་གི་ནང་ལོགས་ཡོད་བསྡད་པའི་མི་རིགས་དེ་དང་ད་ལྟ་འདིའི་འོག་ལ་ཨ་རུ་ན་ཅལ་ནང་ཡོད་བསྡད་པའི་མི་རིགས་གཉིས་དེ་གཅིག་པ་ཆགས་ཀྱི་ཡོད་དུས། ཁོང་ཚོས་ཀྱིས་ད་རྒྱ་ནག་གཞུང་གིས་བོད་ཀྱི་ད་ལྟ་ལྷོ་ཕྱོགས་ས་ཆ་འདི་རྒྱ་གར་གྱིས་ཧམ་བཟུང་བྱས་སོང་བཤད་བསྡད་ཡོད་པ་ནང་བཞིན། ད་ང་ཚོས་ང་རང་ཚོ་ས་ཆ་ལ་རྟགས་མ་བརྒྱབ་པ་ཡིན་ན་ད་ལྟ་ཡིན་ནའི་རྒྱ་གར་གྱིས་ཧམ་བཟུང་བྱས་ནས་ཟ་ས་རེད། འདི་འདྲའི་གི་སྐད་ཆ་བཤད་འདུག་འདི་གི་ཤུགས་ལ་ག་རེ་སྟོན་གྱི་འདུག་ཟེར་བ་ཡིན་ན། ཨ་རུ་ན་ཅལ་པར་དེཤ་དེ་རྒྱ་མི་གི་ཡིན། རྒྱ་མི་ཡིན་པ་མ་ཚད་ཁྱོད་ཚོས་ཧམ་བཟུང་བྱས་ཙང་ཨ་ནི་ང་ཚོས་ད་ང་རང་ཚོ་ས་ཆ་ལ་རྟགས་རྒྱག་གི་ཡོད། འདི་འདྲའི་གི་དགོས་པ་གཅིག་གི་ཐོག་ནས་ཡང་ཆུ་གློག་ས་ཚིགས་འཛུགས་སྐྲུན་བྱེད་ཡག་གི་འདི་གཅིག་འདུག་ད་འདི་ཞུས་པ་དང་སྦྲགས་ཨ་ནི་ད་རིང་གི་ད་ལྟ་དེ་ཆུ་གློག་ས་ཚིགས་བརྒྱབ་བསྡད་ཡག་གི་དགོས་པ་དང་དམིགས་ཡུལ་འདི་འདྲ་ཅིག་གི་རྐྱེན་པས་ཆུ་གློག་ས་ཚིགས་མང་པོ་ཞིག་འཛུགས་སྐྲུན་བྱས་བསྡད་པ་འདི་གིས་ད་ཁོར་ཡུག་དང་སྤྱི་ཚོགས་ལ་ཡང་གནོད་སྐྱོན་ག་རེ་ཕོག་འདུག་ཞུས་པ་ཡིན་ན། དང་པོ་དེ་ལ་ཡ་ཆུ་རགས་ཀྱི་ལས་གཞི་ཟེར་ཡ་དེ་སྤྱི་བཏང་ནས་ཨར་རྒྱག་གི་ལས་གཞི་ཞིག་ཆགས་བསྡད་ཡོད་རེད། ཨར་རྒྱག་གི་ལས་གཞི་ལ་ཡ་རང་བཞིན་གྱིས་ད་ཁོ་རང་གི་ལས་ཀའི་ངོ་བོའི་ཆ་ནས་ཨ་ནི་ཁོར་ཡུག་ལ་ཡ་ཕོག་ཐུག་འགྲོ་ཡ་གི་འདི་འདྲའི་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། འདི་ཡིན་པ་མ་ཟད་ཆུ་རགས་ཀྱི་ལས་གཞི་འདི་གཞི་རྒྱ་ཆེ་ཆུང་བྱས་པ་ཡིན་ན་ཨར་རྒྱག་གི་ལས་གཞི་གཞན་པ་དང་མ་འདྲ་བ་གཞི་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་དུས། འདི་གི་རང་བཞིན་གྱི་ཁོར་ཡུག་ལ་ཡ་གནོད་འཚེ་བྱུང་ཡ་དེ་ཡང་གཞི་རྒྱ་ཆེ་ཆགས་བསྡད་ཡོད་རེད། འདི་ནང་ལོགས་ནས་ད་ལྟ་ངེད་ཀྱིས་དཔེ་མཚོན་ཙམ་ཞུས་པ་ཡིན་ན། ཞོལ་ཁ་ཆུ་གློག་ས་ཚིགས་འདི་འཛུགས་སྐྲུན་བྱས་པའི་སྐབས་ལ་ཡ། ཆུ་གློག་ས་ཚིགས་འདིའི་འོག་ལ་ཡ་ཤིང་ནགས་མུའུ་92ཅིག་རྩ་མེད་བཟོ་དགོས་བྱུང་ཡོད་རེད། ད་ག་ནང་བཞིན་ཞིང་ས་མུའུ་234.5ཅིག་ཆུ་གློག་ས་ཚིགས་འདིའི་འོག་འགྲོ་དགོས། དེ་གམ་གྱི་གཞི་རྒྱ་ཆེན་པོ་སྤེལ་ཡོང་གི་ཡོད་དུས་ཁོར་ཡུག་ལ་ཡ་གནོད་འཚེ་ཕོག་ཡ་ཡིན་ནའི་དེ་གམ་གྱི་གཞི་རྒྱ་ཆེ་ཡོད་རེད། ད་ག་ནང་བཞིན་ལས་གཞི་དེ་འདྲ་སྤེལ་བའི་རྐྱེན་གྱིས་ལས་གཞི་འདི་སྤེལ་ཡུལ་དང་ལས་གཞི་འདི་སྤེལ་ཡུལ་གྱི་ཉེ་འཁོར་ལ་གནས་སྡོད་བྱེད་བསྡད་མཁན་གྱི་མི་དེ་ཚོ་ས་གནས་ས་ཐོག་ནས་ཡང་ས་གནས་གཞན་པ་ལ་ཡང་སྤོ་དགོས་ཡ་གི་དེ་འདྲའི་གནས་ཚུལ་ཐོན་གྱི་ཡོད་རེད། འདི་ནང་ལོགས་ནས་དཔེ་མཚོན་གཅིག་ཞུས་པ་ཡིན་ན། ཕུ་མདོ་ཆུ་བེད་སྟངས་འཛིན་གྱི་ལས་གཞི་འཛུགས་སྐྲུན་བྱེད་པའི་སྐབས་ལ་ཡ་ད་གིན་གོང་དུ་པར་ཅིག་སྤྱན་འབུལ་ཞུས་ཡོད་རྣམ་པ་ཚོ་ལ། དེའི་ནང་ལོགས་ལ་གྲོང་ཚོ་ཁག་དྲུག་ཅིག་ཆུ་མཛོད་འོག་ལ་ཐིམ་འགྲོ་གི་ཡོད་རེད། གྲོང་ཚོ་ཁག་དྲུག་དེ་ནང་ལ་གནས་སྡོད་བྱེད་མཁན་གྱི་ཁྱིམ་ཚང་500ཅིག་གི་མི་4000ལྷག་ཅིག་ས་ཆ་གཞན་པ་ལ་ཡང་གནས་སྤོས་བྱེད་དགོས་པའི་དེ་འདྲས་ཀྱི་གནས་སྟངས་ཤིག་ཐུག་བསྡད་ཡོད་རེད། ད་ག་ནང་བཞིན་ཆུ་རགས་འཛུགས་སྐྲུན་བྱེད་པའི་སྐབས་ལ་ཡ། ས་ཆ་བྲུ་ཡ་ལ་སོགས་པ་འདི་འདྲས་ཀྱི་རྐྱེན་པས་ཆུ་བཙོག་པ་ཆགས་ཡ་དང་། ཆུ་བཙོག་པ་ཆགས་པ་འདི་གི་ཆུའི་རྒྱུ་ཆ་དེ་མ་སོང་ནས་ཞན་རུ་འགྲོ་ཡ་གི། འདི་འདྲའི་ཞན་རུ་འགྲོ་བའི་རྐྱེན་གྱིས་རྒྱུག་ཆུའི་གཤམ་འོག་ཏུ་བསྡད་བསྡད་མཁན་གྱི་མི་དེ་ཚོས་ཆུ་དེ་ལ་བརྟེན་བྱས་འཚོ་བ་སྐྱེལ་གྱི་ཡོད་དུས་ཙམ་པ། ཆུ་དེ་གི་འཐུང་བའི་དཀའ་ངལ་གྱིས་ཁོང་ཚོ་ཡང་ལུས་ལ་ཡང་ནད་གཞི་འདྲ་མ་འདྲ་ཕོག་བསྡད་ཡ་གི་དེ་འདྲས་ཀྱི་དཀའ་ངལ་ཅིག་ཆགས་ཀྱི་འདུག་འདི་ངས་ད་ལྟ་གལ་སྲིད་བོད་ནང་ལོགས་ལ་ཡ་བོད་ཀྱི་ས་ཁུལ་ཁག་ནང་ལོགས་ཆུ་རགས་བརྒྱབ་པ་ཡིན་ན། རྒྱ་གར་དང་བང་ལ་དེཤ་ནང་ལོགས་ལ་ཡ་གནས་སྡོད་བྱས་བསྡད་མཁན་གྱི་རྒྱུག་ཆུ་དེའི་ཁུལ་གྱི་གནས་སྡོད་བྱས་བསྡད་མཁན་གྱི་མི་ས་ཡ་180ཅིག་ལ་ཡ་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཆགས་བསྡད་འདུག་དེ་གཅིག་ཞུ་ཡིན། ད་ག་ནང་བཞིན་ཆུ་རགས་བརྒྱབ་པའི་རྐྱེན་གྱིས་ཆུའི་རང་བྱུང་བབས་དེ་དང་ཆུའི་འབོར་དེ་ལ་ཡ་ཡང་ཁྱད་པར་ཅིག་ཆགས་འགྲོ་གི་ཡོད་རེད། འདིའི་འགོག་རྐྱེན་ཆགས་འགྲོ་དུས་ཙམ་པ། དེ་ཡིན་པའི་རྐྱེན་གྱིས་དེ་ལ་དཔེ་མཚོན་ལྟ་བུ་ཞུས་པ་ཡིན་ན། ད་ལྟ་རྫམ་ཆུ་གློག་ས་ཚིགས་འཛུགས་སྐྲུན་བྱེད་པའི་སྐབས་ལ་ཡ་ཨ་སམ་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གིས་གནས་ཚུལ་འདི་སྤེལ་བཞག་རྫམ་ཆུ་གློག་ས་ཚིགས་འཛུགས་སྐྲུན་བྱས་པ་ནས་བྱས་ནས་ཨ་ནི་ཨ་སམ་ནང་ལོགས་ལ་ད་ལྟ་ཡར་ཀླུང་གཙང་པོའི་ཆུ་བབས་དེ་ཉིད་དེ་30%ཅིག་ཉུང་རུ་ཕྱིན་སོང་། དེ་འདྲས་ཀྱི་དཀའ་ངལ་བཤད་བསྡད་མཁན་ཅིག་འདུག་ད་ག་ནང་བཞིན་ ད་ཞོགས་ཀས་ད་བཙུན་དོན་གྲུབ་ལགས་ཀྱིས་ད་ལྟ་བོད་ཀྱི་ས་ཆ་ཆགས་སྟངས་ཀྱི་གྲུབ་མཐའ་བཤད་པའི་སྐབས་ལ་ཡ། ས་ཆ་དེ་ཚོ་རྩ་བའི་ཆ་ནས་ས་ཡོམ་གྱི་ཉེན་ཁ་ཡོད་པ་གང་ཞིག་ལ་ཡ་ས་ཆ་དེ་ཚོའི་སྒང་ལ་ཡ་གཏེར་ཁ་ཆེན་པོ་མང་པོ་ཡོད་པ་དེ་འདྲས་བཙུན་དོན་གྲུབ་ལགས་ཀྱིས་གསུངས་སོང་། དེ་ཡིན་དུས་ཙམ་པ་ད་ལྟ་ཆུ་རགས་བརྒྱབ་པའི་སྐབས་ལ་ཡ་ཆུ་རགས་ཀྱི་སོ་སོའི་དགོས་པ་དང་དགོས་པ་ལ་གཞིགས་པའི་ཆུ་མཛོད་ཆེ་ཆུང་འདྲ་མི་འདྲ་བརྒྱབ་དགོས་ཀྱི་ཡོད་དུས་ཆུ་མཛོད་དེ་ཚོའི་ནང་ལོགས་ཆུ་བསགས་པ་དེ་ཆུ་ཁོ་རང་གི་ལྗིད་ཁོག་དང་གཅིག་གཉིས་པ་དེ་ལ་ཡ་ཆུ་དེ་ཚོ་གཏེར་ཁའི་གསེང་ནས་ས་གི་གཏེར་ཁའི་གསེང་ནས་མར་འཛུལ་བྱས་ས་འོག་ལ་ཡོད་པའི་ས་དུམ་བུ་གཅིག་གིས་གཅིག་ལ་ཁར་བསྡད་རྒྱུ་དེ་ཚོ་བར་ཆུ་འཛུལ་བྱས་ཡང་འདྲེད་བརྡར་ཤོར་ནས་ས་ནང་ལོགས་འགུལ་སྐྱོད་ཁེལ་པ་དེ་གིས་ཨ་ནི་སའི་ཁ་ལ་ཡ་གཡོ་བ་བྱུང་ཡ་གི་འདི་འདྲས་ཀྱི་ཨ་ནི་ས་ཡོམ་གྱི་གནོད་འཚེ་བྱུང་བསྡད་ཡ་གི་དེ་འདྲའི་རྐྱེན་ཅིག་ཆགས་ཀྱི་རེད། འདི་ད་ལྟ་དཔེ་མཚོན་དང་སྦྲགས་ནས་ཞུས་པ་ཡིན་ན་ཟི་ཁྲོན་གྱི་2008ལོ་ལ་བྱུང་བསྡད་ཡ་གི་ས་ཡོམ་འདི་ད་ལྟ་ཟི་ཁྲོན་ས་ཡོམ་འབྱུང་ཁུལ་གྱི་ཉེ་འཁྲིས་ཛི་པིང་པུ་ཆུ་རགས་ཀྱི་འདི་ནས་བྱུང་རེད་བྱས་ནས་མཁས་པ་མང་པོས་བཤད་བསྡད་ཡོད་རེད། ད་ག་ནང་བཞིན་ཆུ་རགས་བརྒྱབ་པའི་རྐྱེན་གཅིག་གིས་ཨ་ནི་རྒྱུག་ཆུ་གི་དེད་ཡོང་ཡས་ད་ལྟ་ཞིང་ས་ཞིང་ཁ་དང་དེ་ཚོ་ལ་ཡ་བཅུད་ལྡན་གྱི་ཨ་ནི་རྡུལ་ཅིག་ཆུ་མཉམ་དུ་དེད་ཡོང་ཡས་དེ་ཆུ་རགས་ཀྱིས་བཀག་བྱས་རྒྱུག་ཆུ་ཆགས་ས་ཆུ་རགས་རྒྱག་སའི་གི་ཆུ་གཞུང་སྨད་དེ་ལ་ཡ་གཤམ་འོག་གི་ས་ཆ་དེ་ཚོ་ལ་ཡ་དེ་སླེབས་ཀྱི་མེད་དུས་འདི་གི་ཨ་ནི་སྟོན་ཐོག་དང་དེ་ཚོ་འཕེལ་རྒྱས་ཡོང་ཡ་ལ་འདི་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ཡ་ད་ཆུ་རགས་ཁག་80000ལྷག་ཅིག་ལོ་30འི་གོང་ནས་བརྒྱབ་བཞག་པའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། འདི་ནང་ལོགས་ནས་ལྷག་པར་དུ་ད་ཚོ་ཡར་ཀླུང་གཙང་པོ་གི་ཆུ་ཕྲན་ཁག་ལ་བརྒྱབ་བཞག་པའི་གནས་ཆེན་བྱས་རྒྱལ་རྩེ་བྱས་རྟ་རྒྱས་བྱས་འོལ་ཁ་ཆུ་གློག་ས་ཚིགས་དེ་ཚོ་ཚང་མ་ལོ་30འི་གོང་ལ་བརྒྱབ་བཞག་པའི་ཆུ་གློག་ས་ཚིགས་ཡིན་པ་དང་ཆབས་ཅིག་ད་ལྟ་རྒྱ་ནག་གི་ཨར་རྒྱག་ལས་ཁུངས་ཀྱི་དཔོན་རིགས་ཅིག་གིས་ག་རེ་བཤད་བཞག་ཟེར་བ་ཡིན་ན་སྤྱིར་བཏང་གི་རྒྱ་ནག་གི་ཨར་རྒྱག་གི་ལས་གཞི་དེ་གི་ཚེ་ཚད་དེ་ཁོ་རང་གིས་ངོས་འཛིན་བྱེད་ཡ་བྱས་པ་ཡིན་ན་ལོ་25ནས་30བར་དུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། གལ་སྲིད་འདི་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། ད་ལོ་30འགྲོ་ཚར་བའི་ཆུ་རགས་དེ་ཚོ་ཉེན་ཁ་ཆེན་པོ་ག་ཚོད་ཅིག་ཆགས་བསྡད་ཡོད་རེད། འདི་ཆུ་རགས་གཅིག་ལ་ཡ་སྒང་གི་ཆུ་རགས་གཅིག་ལ་ཡ་གནོད་སྐྱོན་ཕོག་པ་དེ་གི་འོག་གི་ཆུ་རགས་ག་ཚོད་ལ་ཡ་གནོད་སྐྱོན་ཕོག་རེད། ད་ག་ནང་བཞིན་འོག་གི་ས་ཆ་ག་ཚོད་ཅིག་དང་མི་ག་ཚོད་ཅིག་ལ་ཡ་གནོད་སྐྱོན་ཕོག་སྲིད་པ་རེད། འདི་ཡིན་ནའི་གནས་སྟངས་གཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ཆུ་རགས་བརྒྱབ་པའི་རྐྱེན་གྱིས་རང་བྱུང་ཆུ་འབབ་ལ་ཡ་འགོག་རྐྱེན་གཅིག་བཟོ་གི་ཡོད་པ་དང་ཆུ་འབབ་ལ་འགོག་རྐྱེན་བཟོས་པ་དེ་གིས་ཆུའི་ནང་ལོགས་ཐིམ་འགྲོ་ཡ་གི་སྲོག་རླུང་དེ་ལ་ཡ་ཡང་ཁྱད་པར་ཅིག་ཆགས་འགྲོ་གི་ཡོད་དུས་ཙམ་པ་སྣོད་བཅུད་རྟེན་འབྲེལ་དེ་འདྲའི་ཅིག་འོག་ལ་ཡ་ཆགས་བསྡད་པའི་སྲོག་ཆགས་མང་པོ་ཅིག་རང་བཞིན་གྱིས་མེད་པ་ཆགས་འགྲོ་ཡ་གི་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་རེད། འདི་དཔེ་མཚོན་དང་སྦྲགས་ནས་ཞུས་པ་ཡིན་ན་ད་ལྟ་འབྲི་ཆུའི་སྒང་ལ་ཡོད་བསྡད་པའི་River Dolphins ད་ལྟ་Goddess of འབྲི་ཆུ་ལ་ད་ལྟ་འབྲི་ཆུའི་ལྷ་མོ་ལབ་ནས་Dolphin རྒྱུག་ཆུའི་Dolphin ཞིག་འདུག Dolphin འདི་སྔོན་མ་ཡིན་པ་ཡིན་ན་རྒྱུག་ཆུ་འདི་སྒང་ལ་མང་པོ་ཡོད་པའི་གནས་ཚུལ་ཡོད་པ་འདི་ཉེ་བའི་ཆར་ལ་ཡ་Dolphin འདི་འཚོལ་གར་འགྲོ་དུས་ཙམ་པ་རྙེད་ཡ་མེད་པ་ཆགས་བསྡད་ཡོད་རེད། རྙེད་ཡ་མེད་པ་ཆགས་བསྡད་པ་དེ་ལ་ཡ་ད་ཁོང་ཚོས་ཀྱིས་འདི་ག་རེ་བྱས་ནས་བྱུང་རེད་རྒྱུ་མཚན་བཤད་ཡོང་དུས། འདི་ནང་ལོགས་ནས་རྒྱུ་མཚན་མང་པོ་ཅིག་བཤད་པའི་ནང་ལོགས་ནས་གནད་འགག་ཆེ་གཅིག་འདི་ཆུ་རགས་བརྒྱབ་པའི་རྐྱེན་གྱིས་Dolphin འདི་མེད་པ་ཆགས་རེད་འདི་འདྲ་གཅིག་བཤད་ཀྱི་འདུག་ད་ག་ནང་བཞིན། ད་རྒྱ་ནག་གཞུང་གི་འཛུགས་སྐྲུན་གྱི་ལས་གཞི་མཐའ་དག་དང་གཅིག་མཚུངས་རེད། བོད་ནང་ལོགས་ལ་ཡ་རྒྱ་མི་མི་འབོར་སྤོ་བཤུད་བྱེད་ཡ་དེ་གཅིག་ཆགས་བསྡད་ཡོད་རེད། དཔེ་མཚོན་ལྟ་བུ་ཞུས་པ་ཡིན་ན་ད་ལྟ་ཕུ་མདོ་ཆུ་གློག་ས་ཚིགས་འདིའི་སྒང་ལ་ཡ་དེ་སྔ་ཡིན་ན་རྒྱ་མི་གི་དམག་མི་1000ཅིག་ལས་ཀ་བྱེད་བསྡད་ཡོད་པ་དེའི་སྒང་ལ་ཡ་ད་དུང་འཕར་མ་དམག་མི་2000ཅིག་དབོར་འདྲེན་བྱས་བྱས་ལས་ཀ་བྱེད་ཡ་འགོ་བཙུགས་ཀྱི་ཡོད་དུས། ལས་གཞི་ཆེན་པོ་ཡིན་ཙང་མི་འབོར་ཡིན་ནའི་སྤོ་བཤུད་བྱེད་ཡ་གི་ཨ་ནི་མི་གྲངས་ཡིན་ནའི་མང་བ་ཆགས་བསྡད་ཡོད་རེད། འདི་ཞུ་ཡ་ཡིན། འདི་ཞུས་པ་དང་མཉམ་དུ། ད་ཡར་ཀླུང་གཙང་པོའི་སྒང་ལ་ཡ་ཆུ་རགས་རྒྱག་ཡ་གི། ཡར་ཀླུང་གཙང་པོ་རྒྱུག་ཁུལ་སྒང་ལ་ཆུ་རགས་རྒྱག་ཡ་གི་ཉེན་ཁའི་གནས་སྟངས་ཅིག་ག་འདྲས་ཆགས་བསྡད་འདུག་ཞུས་པ་ཡིན་ན་དེ་ཡང་དེ་ངས་དེ་ལ་ཡ་ཚན་རིག་དང་མཐུན་པའི་ཞིབ་འཇུག་བྱས་པ་ཁག་ཅིག་ལ་ཡ་གཞི་བཞག་པའི་ཐོག་ནས་ཞུ་འདོད་བྱུང་སོང་། འདི་ནང་ལོགས་ནས་དང་པོ་དེ་བོད་དེ་ས་ཡོམ་ས་ཁུལ་གྱི་འོག་ལ་འཁེལ་བསྡད་ཡོད་རེད། ས་ཡོམ་ས་ཁུལ་ནང་ལོགས་ནས་ས་ཡོམ་རིམ་པ་མཐོ་གྲས་བྱུང་ས་དེ་བོད་ཀྱི་ས་ཁུལ་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ནས་ལྷག་པར་དུ་རིམ་པ་མཐོ་ཤོས་བྱུང་ས་དེ་ཡར་ཀླུང་གཙང་པོ་རྒྱུག་ཁུལ་ཁག་ཏུ་ཆགས་བསྡད་ཡོད་རེད། ཡར་ཀླུང་གཙང་པོ་རྒྱུག་ཁུལ་ཁག་དེའི་སྒང་ལ་ཡ་ཆུ་རགས་འཛུགས་སྐྲུན་བྱས་པ་འདི་གིས། ད་ས་ཆའི་གནས་སྟངས་འདི་འདྲའི་གི་ཆ་ནས་ཆུ་རགས་འཛུགས་སྐྲུན་བྱས་པ་ཡིན་ན། ཉེན་ཁའི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད། ཉེན་ཁའི་རང་བཞིན་གྱི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་ཚང་མས་གསལ་པོ་མཁྱེན་གྱི་རེད་བསམ་གྱི་འདུག་དེ་ནས་ས་བཀྲ་དེ་བལྟས་པ་ཡིན་ན། ད་ག་ནང་བཞིན། ད་ལྟ་ས་ཁམས་རིག་པ་མཁས་དབང་ཡང་ཡོང་གིས་ཡང་། ད་ལྟ་རྫ་མ་ཆུ་གློག་ས་ཚིགས་འཛུགས་སྐྲུན་བྱེད་ས་དང་དེའི་གི་འཆར་གཞི་གཞན་པ་འཛུགས་སྐྲུན་བྱེད་འཆར་ཡོད་པའི་འཆར་གཞི་ལྔ་དེ་ཚོ་འཛུགས་སྐྲུན་བྱེད་སའི་ས་ཆ་རྒྱ་ཚ་གྲོག་རོང་འདི་ཡང་ ཨ་ནི་ད་ལྟ་ཞོགས་ཀས་ཚེ་དོན་ལགས་ཀྱིས་གསུངས་པ་ནང་བཞིན་རྒྱ་གར་གྱི་སའི་དུམ་བུ་དེ་དང་ཡུ་རེ་ཤི་ཡ་གི་སའི་དུམ་བུ་ཐུག་ས། ཐུག་ནས་ས་འབུར་ཐོན་ས་ཀྱི་ས་ཆ་ལྟེ་བ་དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་འདི་ལ་ཡ་ས་ཡོམ་གྱི་ཉེན་ཁ་ཤུགས་ཆེན་པོ་ཅིག་ཡོད་པའི་རྐྱེན་གྱིས་ས་ཆ་འདི་ལ་ཡ་ཆུ་རགས་འཛུགས་སྐྲུན་བྱེད་ཡ་གི་ས་ཆ་བཙན་པོ་ཅིག་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད་པ་ཁོ་རང་གིས་གསལ་པོ་གསུངས་བཞག་དེ་ནས་གཉིས་པ་འདི་ལ་ཡ། ད་ན་ས་གི་ཚན་རིག་མཁས་པ་ཁག་ཅིག་གིས་བོད་འདི་ལ་ཡ་ས་ཡོམ་འབྱུང་ཁུངས་ཙམ་མ་ཡིན་པ་ས་ཉིལ། Landslide བྱུང་ཡ་གི་ཉེན་ཁ་ཆེན་པོའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། འདི་ས་བཀྲའི་ནང་ལ་གཟིགས་པ་ཡིན་ན་གསལ་པོ་རེད། བོད་འདི་ལ་ཡ་ས་ཉིལ་བྱུང་ཡ་གི་ཉེན་ཁའི་རིམ་པ་དེ་ཡང་མཐོ་ཤོས་དེ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ཡར་ཀླུང་གཙང་པོ་རྒྱུག་ཁུལ་ཁག་ལ་ཡ་ཨ་ནི་ས་ཉིལ་བྱུང་ཡ་གི་རིམ་པ་དེ་མཐོ་བའི་ནང་ནས་མཐོ་ཤོས་དེ་ཆགས་བསྡད་ཀྱི་ཡོད་དུས་འདི་ཚོའི་སྒང་ལ་ཡ་ཆུ་གློག་ས་ཚིགས་དང་ཆུ་རགས་འདི་འདྲ་འཛུགས་སྐྲུན་བྱས་པ་དེ་རང་བཞིན་གྱི་ཉེན་ཁའི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་གཞུང་གི་དཔོན་རིགས་ཁག་ཅིག་གིས་ད་ཆུ་གློག་ས་ཚིགས་འདི་ནུས་པའི་འབྱུང་ཁུངས། ཆུ་གློག་མཁོ་འདོན་བྱེད་ཡ་དེ་ནུས་པའི་འབྱུང་ཁུངས་གཙང་མ་ཅིག་ལ་ཡ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལས་ཁེ་ན་ཌ་ནས་ཡིན་པའི་ཚན་རིག་མཁས་པ་ཁག་ཅིག་གིས་ཞིབ་འཇུག་བྱས་པ་བརྒྱུད་བྱས། ཆུ་གློག་ས་ཚིགས་འཛུགས་སྐྲུན་བྱས་ནས་སོ་སོའི་དགོས་པ་ལ་གཞིགས་པའི་ཨ་ནི་ཆུ་མཛོད་འཛུགས་སྐྲུན་བྱས་དེ་གི་ཆུ་མཛོད་དེ་ཚོ་ནས་ནག་རླངས་དང་ད་ག་ནང་བཞིན་དུག་རླངས་ཐོན་བསྡད་ཀྱི་འདུག་འདི་རྒྱལ་སྤྱིའི་ནང་ལོགས་ཀྱི་ཆུ་མཛོད་ཁྱོན་ཡོངས་ནས་ནག་རླངས་ཐོན་བསྡད་དེ་ནག་རླངས་ཊོན་ས་ཡ་70ཅིག་ཐོན་བསྡད་ཀྱི་ཡོད་རེད། ཐོན་བསྡད་ཀྱི་ཡོད་པ་འདི་ནག་རླངས་གཅིག་ཐོན་ཚད་ནས་བརྒྱ་ཆ་ལྔ་ཆ་གཅིག་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་དུག་རླངས་ཐོན་ཚད་དེ་ཊོན་དུང་ཕྱུར་10ཅིག་ཆགས་བསྡད་ཀྱི་འདུག་དུང་ཕྱུར་10ཆགས་པ་དེ་དུག་རླངས་ཐོན་ཚད་ཁྱོན་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་བརྒྱ་ཆ་2ཅིག་ཆགས་ཀྱི་འདུག་ད་འདི་འདྲའི་གི་དུག་རླངས་དང་ནག་རླངས་ཐོན་བསྡད་མཁན་གྱི་ཆུ་མཛོད་མང་པོ་ཅིག་བོད་ནང་ལོགས་བརྒྱབ་པ་ཡིན་ན་འདི་གི་རྐྱེན་པས་ཨ་ནི་བོད་ཀྱི་ད་ལྟ་འཛམ་བུ་གླིང་གི་སྤྱི་འགྲོས་འཕེལ་བསྡད་ཡ་གི་དེ་ལ་ཡ་གནོན་ཤུགས་འཕར་མ་བྱུང་ཡ་དང་གནོན་ཤུགས་འཕར་མ་བྱུང་བ་དེ་གི་ཚ་དྲོད་འཕེལ་བ་དེ་ང་རང་ཚོ་བོད་ལ་ད་ལྟ་འཕྲད་བཞིན་པའི་དཀའ་ངལ་དེ་ཡང་ཤུགས་ཆེ་རུ་ཕྱིན་བྱས། ད་ག་ནང་བཞིན་འདི་གི་རྐྱེན་པས་ཨ་ནི་བོད་ཀྱི་འཁྱགས་རོམ་ཡོད་བསྡད་མཁན་དེ་ཚོ་མགྱོགས་པོ་བཞུར་འགྲོ་ཡ་གཅིག་དང་། འཁྱགས་རོམ་དེ་ཚོ་ལས་ཆད་པའི་རྒྱུག་ཆུ་དེ་ཚོ་ཨ་ནི་མགྱོགས་པོ་སྐམ་འགྲོ་ཡ་གི་དེ་འདྲའི་ཉེན་ཁ་གནས་སྟངས་ཆགས་ཀྱི་ཡོད་དུས་རྒྱུག་ཆུ་དེ་ཚོ་མང་ཆེ་ཅིག་བོད་ཀྱི་ས་ཁུལ་ནས་ཐོན་ནས་བོད་ཀྱི་ས་ཁུལ་རང་ལ་བསྡད་ཀྱི་མེད་པ་ཡིན་དུས་ཙམ་པ་འདི་རྒྱུག་ཁུལ་གྱི་རྒྱལ་ཁབ་ཚང་མའི་ནང་ལོགས་ལ་ཡ་རྒྱུག་ཆུ་དེ་ལ་བརྟེན་བསྡད་མཁན་གྱི་མི་མང་དེ་ཚོ་དཀའ་ངལ་འཕྲད་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ད་མཐར་དོན་དེ་ལ་ཡ་རྒྱ་ནག་གཞུང་གིས་ཆུ་རགས་མང་པོ་ཅིག་དམིགས་ཡུལ་དང་འཆར་གཞི་ད་ག་ནང་བཞིན་དགོས་པ་འདི་འདྲས་ཀྱི་ལོག་པའི་དབང་ལ་ཡ་འཛུགས་སྐྲུན་བྱས་བསྡད་པ་ཅིག་རེད་ཤག་ད་ག་ནང་བཞིན་ཆུ་ཤུགས་གློག་ཁང་འཛུགས་སྐྲུན་བྱེད་ས་ཀྱི་ས་ཆ་དེ་ཡང་བརྟན་པོ་མི་འདུག་འདི་ནས་ཆུ་ཤུགས་གློག་ཁང་འཛུགས་སྐྲུན་བྱས་པའི་རྐྱེན་གྱིས་སྤྱི་ཚོགས་དང་ཁོར་ཡུག་ལ་ཡ་གནོད་སྐྱོན་མང་པོ་ཅིག་ཕོག་གི་འདུག་འདི་བཤད་པ་ཡིན་དུས་ཙམ་པ་ད་འོ་ན་ཁོང་ཚོ་ལ་ཡ་ཆུ་ཤུགས་གློག་ཁང་འཛུགས་སྐྲུན་མ་བྱས་པ་ཡིན་ན་ནུས་པའི་འབྱུང་ཁུངས་གཞན་པ་ག་རེ་ཡོད་རེད་ཞུས་པ་ཡིན་ན། བོད་ནང་ལོགས་ལ་ཡ་ཉི་འོད་ནུས་པའི་འབྱུང་ཁུངས་ཀྱི་ཐོན་ཁུངས་དེ་འཛམ་བུ་གླིང་ནང་ལོགས་ནས་ཤུགས་ཤོས་གཉིས་པ་དེ་ཆགས་བསྡད་ཀྱི་འདུག་དང་པོ་དེ་ས་ཧ་ར་ཌེ་ཛར་རེད་ཤག་དེ་བོད་ནང་ལོགས་ཀྱི་བོད་ཀྱི་ས་ཆ་ལ་ཡ་ཉི་མ་གཅིག་ལ་ད་ལྟ་ཉི་འོད་ནུས་པའི་འབྱུང་ཁུངས་མཁོ་འདོན་བྱེད་ཐུབ་ཡས་ཀྱི་ཚད་གཞི་དེ་ཉི་མ་གཅིག་ལ་ཡ་ས་ཆ་མི་ཊར་གྲུ་བཞི་མ་གཅིག་ལ་ད་ལྟ་ཉི་འོད་ནུས་པ་དེ་6 point་6 དང་ཚེག་4ཅིག་ཀི་ལོ་ཝོཊ་དེ་འདྲ་ཅིག་མཁོ་འདོན་བྱེད་ཐུབ་ཡས་ཀྱི་ནུས་པ་འདུག་ནུས་པ་དེ་འདྲ་ཡོད་པ་གི་ས་ཆ་གཅིག་སྒང་ལ་ཡ་ད་ལྟ་བར་དུ་རྒྱ་ནག་གཞུང་གིས་འཛུགས་སྐྲུན་བྱས་བཞག་པ་དེ་མེ་ག་ཝོཊ་9ཅིག་མི་ཤེས་འཛུགས་སྐྲུན་བྱེད་ཐུབ་མི་འདུག་རྒྱ་ནག་གཞུང་གིས་དེའི་སྒང་ལ་ཤུགས་རྒྱག་ཐུབ་པ་ཡིན་ན་ཆུ་ཤུགས་གློག་ཁང་དང་དེ་འདྲའི་སྒང་ལ་ཡ་ཁོར་ཡུག་ལ་གནོད་འཚེ་མང་པོ་ཡོད་པ་དང་ད་ག་ནང་བཞིན་སྤྱི་ཚོགས་ལ་ཡ་ཕོག་ཐུག་འགྲོ་བསྡད་མཁན་གྱི་དང་ད་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཡ་ཕོག་ཐུག་འགྲོ་བསྡད་མཁན་གྱི་ལས་གཞི་དེ་ཚོའི་སྒང་ལ་ཡ་ཤུགས་རྒྱག་མི་དགོས་བྱས་དེ་ཚོའི་སྒང་ལ་ཤུགས་རྒྱག་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་གཅིག་ཞུ་ཡ་དང་། འདི་ད་ལྟ་བོད་ཀྱི་ནང་ལོགས་ལ་ཡ་བཏོན་བསྡད་ཡ་གི་ཉི་འོད་ནུས་པའི་འབྱུང་ཁུངས་ཀྱི་ཐོན་ཁུངས་བཟང་པོ་ག་ཚོད་ཡོད་ན་དེ་སྟོན་གྱི་ཡོད་རེད། འདིའི་དེ་གའི་ཆ་ཚང་ཅིག་ད་ཉི་མ་གཅིག་ལ་ཡ་ས་ཆ་མི་ཊར་གྲུ་བཞི་མ་གཅིག་ནས་ཀི་ལོ་ཝོཊ་7གྱི་ལྷག་བཏོན་ཐུབ་ཡ་གི་ནུས་པ་ཡོད་པ་དང་འདིའི་དེ་གའི་བཞི་གི་ལྷག་བཏོན་ཐུབ་ཡ་ནུས་པ་ཡོད་པ། འདི་ཆ་ཚང་ཁྱོན་ཡོངས་ནས་ད་ཆ་སྙོམས་ར་བཤད་པ་ཡིན་ན་དྲུག་དང་ཚེག་བཞི་ཅིག་བཏོན་ཐུབ་ཡ་གི་ནུས་པ་ལྡན་པའི་དེ་འདྲས་ཀྱི་ས་ཆ་ཅིག་རེད། གཉིས་པ་དེ་ལ་ཡ་བོད་ཀྱི་ས་ཆའི་ནང་ལོགས་ལ་ཡ་རླུང་གི་ཐོན་ཁུངས་དེ་ཡང་ཨ་ནི་ཕྱུག་པོ་ཡོད་པ་དང་ཐོན་ཁུངས་བཟང་པོ་ཡོད་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་གང་ཞིག་ལ་རྒྱ་ནག་གཞུང་གིས་ཨ་ནི་ས་ཆ་ཆགས་སྟངས་ཀྱི་བོད་ཀྱི་མཐོ་སྒང་ཆགས་སྟངས་ཀྱི་དཀའ་ཚེགས་ཆེ་བའི་ད་རྒྱུ་མཚན་འདྲ་བོ་ཞིག་ལ་བཤད་བྱས་ཨ་ནི་ རླུང་གི་ནུས་པའི་འབྱུང་ཁུངས་དེ་འཛུགས་སྐྲུན་བྱེད་ཐུབ་ཀྱི་མེད་པ་དེ་འདྲ་བཤད་ཀྱི་ཡོད་རེད། ཡིན་པས་ནས་ང་རང་སྒེར་གཅིག་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་བོད་མཐོ་སྒང་གི་ས་ཆ་ད་ག་རང་ས་ཆ་དཀའ་ཚེགས་ཅན་ད་ག་རང་འདིའི་སྒང་ལ་ཡ་མེ་འཁོར་ལྕགས་ལམ་འཐེན་ཡོད་རེད། འཛམ་བུ་གླིང་མི་མང་ཧང་སང་དགོས་ཡ་གི་ལས་གཞི་དེ་འདྲ་སྤེལ་ཡོད་རེད། ད་ག་ནང་བཞིན་གྱི་ཡོང་མ་སྲིད་ཡ་གི་ལས་གཞི་མང་པོའི་སྒང་ལ་ཡིན་ནའི་འཆར་གཞི་བསྒྲིགས་བསྡད་ཀྱི་ཡོད་རེད། གཙང་ཆུ་འདྲེན་ཡ་ལ་སོགས་པའི་གི་ད་ཆུ་བོད་ཀྱི་ཆུ་དེ་ཚོ་རྒྱ་ནག་ལ་འདྲེན་ཡ་གི་ལས་གཞི་མང་པོ་ཅིག་སྒང་ལ་ཡ་འཆར་གཞི་བསྒྲིགས་བསྡད་ཀྱི་ཡོད་དུས། རྒྱ་ནག་གཞུང་གིས་རླུང་གི་ནུས་པའི་འབྱུང་ཁུངས་འཛུགས་སྐྲུན་བྱེད་ཡ་སྒང་ལ་ཡ་ནུས་པ་ཏོག་ཙམ་ད་ལྟ་བཏོན་པ་ཡིན་པ་ཡིན་ན་འདི་ཡིན་ནའི་འཛུགས་སྐྲུན་བྱེད་ཐུབ་ཡ་གཅིག་དང་། འདི་འཛུགས་སྐྲུན་བྱས་པ་ཡིན་ན་སོ་རི། འཛུགས་སྐྲུན་བྱས་པ་ཡིན་ན་ཨ་ནི་ཁོར་ཡུག་དང་སྤྱི་ཚོགས་ད་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་ལ་ཡ་ཕོག་ཐུག་འགྲོ་ཡ་གི་ལས་གཞི་གཞི་རྒྱ་ཆུང་བ་ཅིག་རེད་ཟེར་ནས་ཞུས་པ་དང་ཆབས་ཅིག་ཨ་ནི་ད་རིང་ངེད་ཀྱི་གཏམ་བཤད་བྱེད་ཡ་ཞུ་མཚམས་ད་ག་བཞག་ཡིན། ཐུགས་རྗེ་གནང་།